བོད་དང་ཡང་སྙིང་ང་རང་ཚོ་སུ་དང་སུ་འདྲ་ཅིག་ཡིན་ནའི་རེད། ཆོས་བྱས་ལོ་བྱས་མཁས་བཙུན་བཟང་གསུམ་ག་འདྲ་འདྲ་ཅིག་ཡིན་ནའི་རང་གཅེས་འཛིན་ཁོའི་དབང་དུ་བཏང་ཕྱིན་ཆད་རེད་ལ། ཅི་བྱས་ཚང་མ་ལ་བས་ཐེག་པ་ཆེན་པོའི་ཆོས་ལ་མ་འགྲོ་བ་ཡིན་ནའི་དོན་ཆེན་པོ་རག་གི་ཡོད། དགོས་པ་ཚང་མ་གི་རྒྱུ་དེ་དག་རང་གཅེས་འཛིན་གྱིས་བྱས། ཁོ་མེད་རོགས་བྱས་ན་ང་ཚོ་ད་གཟོད་སངས་རྒྱས་ཚར་གི་རེད། སངས་ཚར་100་ཡིན་ན་རྒྱས་ཚར་གི་རེད། ཁོས་འདུག་མྱངས་རེད། ཨེ་ཤ་དམྱལ་བ་དུ་མང་པོ་འགྲོ་ཚར། སྡུག་པ་རང་གཅེས་འཛིན་གྱིས་བཟོས། ཐོག་མར་སྲོག་གཅོད་པ། སྲོག་བཅད་ཡ་དེ་མིའི་སྲོག་བཅད། དུད་འགྲོ་གི་སྲོག་བཅད། སོ་སོའི་དོན་དག་རང་གཅེས་པར་བཟུང་མི་སྲོག་བཅད་སྲོག་བཅད། རང་གཅེས་པར་བཟུང་ཁོ་ལ་བྱས་སྲིད་ཚུར་མགོ་བ་གོ་མ་ཁུག་ད་ནང་བཞིན་རང་གཅེས་པར་བཟུང་རང་གི་བདེ་བ་མྱོང་འདོད་བྱས། ལོག་གཡེམ་བྱས། རང་གཅེས་པར་བཟུང་ནས་གཞན་ལ་མགོ་སྐོར་བཏང་སྐྱག་རྫུན་བཤད། སུས། མི་རབས་གང་ག་ལ་རང་གཅེས་པར་འཛིན་པའི་ཆེད་དུ་རང་རྩ་ཆེ་བ་བྱས་ནས་བྱེད་དེ། དེ་འདྲ་ཡིན་ཙང་ཨ་ནི་ངན་སོང་གི་ལ་སྐྱེ་བ་ལེན་པ་དང་གྲངས་ཀྱིས་མི་ཆོད་པ་གང་བཤད་དེ་ད་དུང་ཡིན་པས་རང་གཅེས་འཛིན་དབང་དུ་བཏང་ན་འགྲོ་ས་དེ་འདྲ་ཅིག་ལས་ཡོད་མ་རེད། མྱོང་རྒྱུ་སྡུག་བསྔལ་ཅིག་ལས་ཡོད་མ་རེད། དེ་འདྲའི་མཐའ་འཁོར་རོགས་པ་བསམ་བློ་གཏོང་། ངས་བཤད་འདི་ནི་རང་གཅེས་འཛིན་གྱི་སྐྱོན་དེ་དགུང་ག་ཚོད་རྒྱབ་པའི་འཕྲིན་བྱས་དགུང་དེ་འདྲ་ཞུ་སླེབས་སོང་ན་ཨ་ནི་དེ་ད་གང་བཤད་པའི་རང་གཅེས་འཛིན་འདི་གི་ཕུང་གི་པའི་རྩ་བ་རུ་ཁོས་བྱས་ཏེ་ཁོ་གཉིས་ཀྱི་ནང་ལོགས་ལ་བསྡད་ན་དེ་སྟེང་གི་དགྲ་འདྲ་བོ་རུ་ཁོ་རེད་ཤག་ད་ངས་ངོས་ཟིན་སོང་། ད་ངས་ཁོའི་དབང་དུ་སྐད་ཅིག་ཀྱང་མི་གཏོང་། རང་གཅེས་འཛིན་དབང་དུ་སྐད་ཅིག་ཀྱང་མི་གཏོང་བ། ཁོ་ཐག་ཆོད་ངས་དེ་ལྟར་བྱས་མྱོང་བ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་བསམ་པ་བྱས་ནས། ཨ་ནི་རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི་མི་ལུས་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་། ལེ་ལན་འདེད་ལ་ཁོང་དུ་བཟུང་ཅིག་བདག་འཛིན་དོན་ཆེན་འཇོམས་པར་བྱིན་གྱིས་བརླབ་ཟེར་གསོལ་བ་ཞུ་དང་ཐལ། དེ་རེད་དགོངས་ཡ་གཅིག་ཡོན་ཏན་དུ་ལྟ་བ། ད་འདི་ནས་བཟུང་བ་བདག་གཞན་མཉམ་པ། རང་གཅེས་འཛིན་ལ་སྐྱོན་དུ་མ་སྒོ་དུ་མ་ནས་ལྟ་བ། གཞན་གཅེས་འཛིན་གྱི་ཡོན་ཏན་དུ་མ་ལྟ་བ། ད་གཞན་གཅེས་འཛིན་གྱི་ཡོན་ཏན་བསམ་གཏོང་དགོས། So now we are ནོར་འཁྲུལ་ཕྲན་བུ་གཅིག་བྱུང་ནས་མི་དང་འགྲིག་མ་འགྲིག་བྱུང་བ་ཡིན་ན། ཁྱོད་ཅི་རེད་མི་འདུག་ཡིན་རེད་ཅེས་བྱ་མེད་ཅེས་བྱ་སུ་ཁ་ངས་རང་གི་ཁེ་ཉེན་མ་རེད། ངས་གཅིག་བྱས་པ་ཡིན་ཡ་ཡིན་མ་ཡིན་ད་བྱས་ཁ་བྱས་ཨ་ནི་ས་གོ་གང་ལ་རག་བྱེད་ཀྱི་ཡོད་དང་མ་བྱས་མ་བྱས་ཁོས་ཅི་ཟེར་ཀྱང་ད་དེ་ཏོག་ཙམ་འགྲིག་མི་འདུག་ང་རང་ནོར་འཁྲུལ་ལ་དགོངས་དག་དགོངས་དག་ཟེར་ཡ་མི་མིག་མཐོང་གི་མ་རེད་པ། དེ་གཞན་གཅེས་འཛིན་གྱི་ཡོན་ཏན་རེད། མི་རྟག་ཟེར་མི་དགོས་རེད། ཁ་སང་ཡང་རླུང་ཚ་བོ་ཅིག་དང་ཐུག་ན་ཧ་ད་པ་ད་སྐད་ཆ་བཤད་མྱོང་མ་བྱུང་བ་ཤོད་ཅིག་བྱས་ཅིག་ཞུས་བྱུང་ན་ལམ་སང་དགོངས་དག་བྱེད་དང་། དགོངས་དག་དགོངས་པའི་ང་རང་བྱུང་མ་སོང་དགོངས་དག་དགོངས་དག་གཅིག་མ་གཏོགས་གཉིས་རག་གི་མ་རེད། གཉིས་རག་པ་ཡིན་ན་གཉིས་ཞུས་བྱུང་ན་ཡང་བསྐྱར་དགོངས་དག་དགོངས་དག་འདི་ཕར་བསྟན་ཏེ་ད་དེ་ཞུས་འདུག་ད་ཞུས་ཞུས་ནོ་ཡ་ཁོ་མི་གཅིག་ཡིན་ན། ཨ་ནི་གཉིས་གསུམ་ལྷག་ཙམ་ནས་རག་གི་མ་རེད། ཁྱེད་ཚོས་ཁོའི་སྐྱོན་གྱི་འདི་བཙན་པོ་བརྩིས་ནས་བྱུང་ར། ཤི་རྒྱུ། དགོངས་དག་ཟེར་རྒྱུ། ན་རྒྱུ། གཉིད་ཁུག་རྨི་ལམ་སྐྱིད་པོ་མེད་པ་གང་ག་རང་གཅེས་འཛིན་གྱིས་བྱས་པ། རང་བློས་གཏོང་ནས་བསྡད་བཞག་ཤོག་ད། ཨ་ནི། ག་གེ་བརྡབ་གསིག་ཡོང་གི་ཡོད་མ་རེད། ཐ་ན་ཞིག་ག་དཔེར་ན་ཚོང་རྒྱག་ཧ་ལོ་བུ་ཡང་ཆགས། ཚོང་རྒྱག་ཁེ་ཟ་དགོས་བསམ་ནས་ཁོ་ཚོ་རང་གཅེས་འཛིན་རེད་བ། ཁོས་བྱུང་སྟངས་མ་རེད། གཞན་པ་ཁོ་བྱས་དེ་རང་གཅེས་འཛིན་གྱི་སྟབས་བྱུང་བ་རེད། ནས་བསམ་བློ་གཏོང་། ད་གཞན་གཅེས་འཛིན་གྱི་ཡོན་ཏན་དེ་བསམ་བློ་གཏོང་། གཞན་གཅེས་པར་བཟུང་ཐུགས་སུ་དྲན་གྱི་ཡིན་ན་སེམས་ཅན་རྩ་ཆེན་པོ་བྱས། གཞན་ལ་སྙིང་རྗེ་སྒོམ་གྱི་ནི་ཐར་པའི་གོ་འཕང་ཐོབ། གཞན་ལ་བྱམས་པ་སྒོམ་གྱི་ནི་ཐར་པའི་གོ་འཕང་ཐོབ་གི་རེད། ཨ་ནི་ད་ག་ནང་བཞིན་དུ་ཡོ་བྱད་བྱིན་ནས་རང་གིས་མ་འཛིན་པ་གཞན་ལ་གཏད་གཏོང་གི་ཡིན་ན་ནི་སྦྱིན་པའི་འབྲས་བུ་སྐྱེ་བ་ཕྱི་མ་ལོངས་སྤྱོད་ཡོང་གི་རེད། རེ་རེ་བཞིན་དུ་བསམ་བློ་གཏོང་ཐུབ་པའི་ལུས་ངག་ཡིད་གསུམ་གྱི་ལས་ཀ་གང་ས་ཅི་ཡི་ཐད་མི་ཐད། ཁ་སང་དམྱལ་བ་ནས་འགྲོ་མི་དགོས་པ་ཁེ་བཟང་། བྱང་ཆུབ་ཐོབ་པ་ཁེ་བཟང་། གང་དེ་ནས་ཡང་གཞན་ཉིད། གཞན་ཕ་དར་ལ་ང་ལ་མི་དང་འབུ་ཅིག་དེ་བ་ཅིག་ལ་ཅིག་ཤི་འགྲོ་རུ་བཅས་འབུ་ཡང་པོ་ཅིག་གི་ཟ་འགྲོ་ཡོད་ན་ཅིག་ཤིང་ཅིག་བྱ་དགོས་ནི། ཅིག་ཤི་འགྲོ་ཅིག་སོང་ག་ལེ་ལ་ཁོ་ལ་གནོད་པ་མེད་པ་བྱས་ནས་ཡར་ལེན་ནས་ཅིག་བསྐྱལ་ན་སྲོག་ལུས་པ། དགེ་བ་བསགས་པ། སྲོག་གཅོད་སྤངས་པའི་དགེ་བ་ཞིག་བསགས་པ། སྐྱེ་བ་ཕྱི་མ་བདེ་འགྲོ་ཨང་ཀི་དང་པོ་ཞིག་ཐོབ་ཀྱི་རེད། ད་དེ་འདྲ་ག་ནས་ཡིན་ནས་བསམ་དང་ཁེ་ཉེན་གང་ག་ལ་ཁེ་གང་ཡོད་པ་དེ་གཞན་གཅེས་པར་འཛིན་པ་བྱུང་ཡོད་རེད། ཉེན་གང་ཡིན་པ་དེ་རང་གཅེས་པར་འཛིན་པ་བྱུང་ཡོད་རེད། རེ་རེ་བཞིན་དུ་བསམ་བློ་བཏང་སེམས་ཁོག་ཅིག་དགོས་རེད། གསོལ་བ་བཏབ་ཀྱི་བཏབ་ཀྱི་བྱས། ད་གཞན་གཅེས་པར་བཟུང་བ་ད་ནི་བཟུང་བ་མ་སེམས་ཅན་གྱི་གནོད་ག་རེ་སྐྱེལ་དགོས་རེད། ངས་སེམས་ཅན་ཐམས་ཅད་པས་རང་ལ་བས། འཕྲལ་དང་ཕུགས་ཀྱི་བདེ་ལེགས་མ་ལུས་པ་འབྱུང་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ལྷག་པ་གཅེས་ཤིང་ཕངས་པ་ཅིག་ཡིན། ག་རེ་བྱས་ནས་ངས་བས་གཅེས་པར་བཟུང་དགོས། དེ་ལྟར་མེད་པ་ཕྱིན་ཆད་འོག་ཏུ་སོང་བསམ་པ་བྱས་ཏེ་གཞན་ངས་ཕྱིན་ཆད་ཡོན་ཏན་ཁོང་གི་མ་ན་ཕྱིན་ཡོན་ཏན་མ་རེད། ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་འགྲོ་བ་ནུས་པ་བདག་གི་དགྲ་ལ་སོགས་ཏེ་གཅེས་པར་འཛིན་པ་བྱིན་གྱིས་བརླབས་ཚེ་གསོལ་བ་བཏབ། བྱིན་གྱིས་བརླབས་པའི་དམིགས་པ་བདུད་རྩི་འབེབས་སྦྱང་བྱས། ད་ཆུ་ལ་བ་གསུང་གི་དག་པ་གསུང་ཞིང་གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟ་བ། དེ་དེ་བྱེད་དགོས་རེད། བདག་གཞན་བརྗེ་རྒྱུ་ཨ་ཡོད་ན། བདག་གཞན་བརྗེ་ནུས་ཨ་ཡོད་ན་བསམ་གི་རེད། བདག་གཞན་བརྗེ་ང་ཁྱོད་ཡིན་ཁྱོད་ང་ཡིན་ཟེར་དགོས་མ་རེད། བདག་གཞན་བརྗེ་ཟེར་ཡ་དེ་གཅེས་འཛིན་གྱི་གོ་ས་བརྗེ་དགོས་རེད། ད་ལྟ་རང་གཅེས་པར་བཟུང་གཞན་ཡལ་བར་དོར་གི་ཡོད་རེད། ད་ནས་བཟུང་བ་གཞན་གཅེས་པར་བཟུང་རང་ཡལ་བར་དོར་དགོས་རེད། ཨ་ཕོ་དེ་འདྲའི་རང་ནུས་ཨ་ཡོང་ད་དུང་དཀའ་ལས་མི་འདོད་དེ་འདྲའི་རེད། ད་གཞན་གཅེས་པར་བཟུང་རང་ག་རེ་བྱས་ནས་བྱས་བཅུག་ན་ད་ཐབས་སྡུག་ཞེ་པོ་བྱེད་མ་ནུས་ཨ་ཡོང་བསམ། ད་དེ་འདྲ་གི་དོགས་པ་ཡོང་གི་རེད། དེ་ནུས་པའི་འདུ་ཤེས་སུ་བཏང་དགོས། ད་བདག་གཞན་བརྗེ་ནུས་ཡག་གི་བསམ་བློ་བཏང་། ཨོ་བྱུང་ན། ཡ། རིན་པོ་ extended. ཨ་ཡོང་ནས་ད་དེ་འདྲ་བསམ་ཁ་བྱས་ནས་དེ་དོན་དག་མེད་ལེ། དེ་བདག་གཞན་བརྗེ་ནུས་པའི་བསམ་པ་རུ་ཡོད་ན་བདག་གཅེས་འཛིན་གཉིས་བརྗེ་ལས་ལྷག་ཏུ་བདག་གཞན་བརྗེ་ཐུབ། ཐུབ་ཡང་ག་རེ་ཟེར་ན་ད་ལྟ་ང་རང་ཚོ་ང་ང་ཟེར་ཡ་ཕུང་པོ་བདག་ཏུ་བཟུང་བསྡད་ཡ་དེ་རང་གི་ཁེ་ཡོང་བ་མ་རེད། ཕ་མ་གཉིས་ཀྱི་ཁུ་ཁྲག་ལས་གྲུབ་པ་རེད། ཕ་མའི་ལུས་ཀྱི་ཆ་ཤས་རེད། དེ་ལ་བདག་ཏུ་བཟུང་ང་ང་བསམ་ཐུབ་ཀྱི་ཡོད་ནི་མེད་པ། ད་གཞན་ཞིག་ལ་བས་ཡང་དམིགས་པ་ཅན། རང་འཛིན་གཅེས་མདོག་ཁ་པོ། དེ་འདྲ་ནི་དགོས་པ་མ་རེད། གཅེས་པར་བཟུང་གི་ཡོད། དེ་ཡིན་ཙང་གཞན་གཅེས་པར་བཟུང་རང་ཡོད་འདི་བ་དེ་ནོར་གི་རེད། མི་ནོར་ག་ཡོད་མ་རེད། དེ་ནོར་ལུགས་ག་རེ་རེད་ཟེར་ན། མདོར་ན་བྱིས་པ་རང་དོན་ཁོ་ན་དང་། མཐོང་བ་གཞན་དོན་འབའ་ཞིག་མཛད་པ། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློ་ཡིས་བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། བདག་གཞན་བརྗེ་ནུས་པར་མཐོང་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་བ། ད་མདོར་བསྡུས་ན་ཡང་། ཐུབ་པའི་དབང་པོ་ཤཱཀྱ་ཐུབ་པ་ང་རང་ཚོ་ཐོག་མ་མེད་པ་ནས་འཁོར་བ་ནས་མཉམ་དུ་འཁོར། མཚམས་མཚམས་ཁོང་ང་ཚོའི་སྤུན་གྱི་བྱས། མཚམས་མཚམས་ཁོང་ང་ཚོའི་ཨ་མ་བྱས། མཉམ་པོ་ཕྱིན། ཡང་བཟང་ངན་ཡོད་མ་རེད། ཁོ་ནི་ཁོ་དེ་གཅིག་པ་རེད། ཆགས་སྡང་རྨོངས་གསུམ་བྱས་ནས་ཡང་སྡིག་པ་མི་དགེ་བ་བྱས་ཏེ་མཉམ་དུ་བསགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྔས་མ་བྱང་ཆུབ་ཀྱི་ཐུགས་མ་གཏོགས་དམྱལ་བ་ན་འགྲོ་བ་རེད་ཟེར་ང་བཤད་ཤོད་མ་ག་ས། ས་ནས་ནུས་པ་རེད། དཔེར་ན་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་ང་རང་ཚོ་ཚོར་བ་བཟང་ངན་ཡོད་མ་རེད། གཅིག་པ་རེད། ཨ་ནི་ངས་དེ་བཤད། ཨ་ནི་ངས་དེ་བཤད། སྔས་མ་འཁོར་བ་ནང་བཞུགས་བསྡད་དུས། ཉི་མ་གཅིག་ལ་རྐུན་མ་གི་སྐྱེ་བ་ཞིག་ཡོད་རེད། ཁོ་རང་ཨ་ཞང་གཉིས་རྐུན་མ་བརྐུ་བ་ཕེབས་པ་རེད། སངས་རྒྱས་པའི་སྒེའུ་ཁུང་ཡོད། སྒེའུ་ཁུང་ནང་ནས་ཨ་ཞང་ཡར་གཏོང་བ་རེད། ཁོ་རང་གི་ཞང་པོ་རྐང་པ་སྔོན་ལ་སྒེའུ་ཁུང་ནང་མར་གཏོང་བ་རེད། དེ་མི་ཚང་གིས་ཧ་གོ་སོང་བ་འདྲ་འདུག་ཧ་གོ་བ་བྱས་མར་དོན་མ་ཚར་གོང་ནས་མི་ཡིས་གྲི་ཞིག་ཁྱེར་འོང་། གྲོད་ཁོག་ནས་གྲི་ཞིག་བསད་བཏང་བ་རེད། ཨ་ཞང་ཤི་འགྲོ་བ་ད་ག་ཁོང་གི་ཨ་ཞང་མགོ་དེར་ཕར་མགོ་དེ་ཁྱེར་བུད་སོང་། རྐུན་མ་བཙལ་མ་ཤེས། མགོ་མེད་ཙང་ནི་མོ་ཤེས་མ་རེད། ཁོང་དེ་བ་ཞིག་ལ་གྲོང་པ་ཞིག་ཏག་ཏག་རེད་ཞེ་དྲག་བྱས་ནས་མགོ་ལོག་ཞིག་བརྩིས་ཡོད་རེད། མགོ་ལོག་མང་པོ་བརྩིས་ནས་གྲོང་པའི་མི་ཚོ་གིས་རུག་རུག་བྱས། མི་གའི་ལམ་ཁ་ཁ་བཀག་མཁན་ཅིག་ཡ་གི་ལམ་ཁ་ཁ་ལ་བཀག་མཁན་ཅིག་ཆུ་ཆུང་ཅིག་ཡོད་རེད། ཡས་མས་ཅིག་ལ་བཀག་ཞིག་ཡོད་རེད། ཁོང་འགྲོ་ས་ཡོད་མ་རེད། ཡས་མས་གཉིས་ཀའི་རི་ཟུར་རུ་ཅིག་ལ་བཙན་ས་ཅིག་ལ་བཀག་མཁན་ཡོད་རེད། ཁོ་ཐར་ཡོད་མ་རེད། ད་ཁོ་མར་འགྲོ་ས་རུ་བྱེད་དུས། རྫ་མ་བཙོང་མཁན་རྫ་ཀོ་བཙོང་མཁན་ཞིག་གི་ཐོག་ཡོད་རེད། རྫ་ཀོ་མཁྲེགས་པོ་ཅིག་བཙོང་མཁན་དེ་སྐྱག་རྫུན་བཤད་ནས་ལྷུ་ཡི་འདུག་རྫ་ཀོ་མཁྲེགས་པོ་དེ་ཡང་ཁེལ་འགྲོ་རེད། དེ་ཁེལ་ཆུ་ཅིག་ཁ་ལ་ཁོག་ཁོག་ཞིག་ནས་བསྡད། རྫ་ཀོ་ཅིག་ཆུ་ནང་མར་བསྐུར། བསྐུར་མ་རེད། སྐབས་ཅིག་ཡང་། ཁོས་རྫ་ཀོ་ཆུ་ལ་བསྐུར་ཙང་རྫ་ཀོ་ཆུ་ནང་མར་ཁེལ་ཡོང་དུས་མི་གའི་ཀྲོང་ཉལ་དེ་ཚོ་གིས་རྡོ་གཞུས། དེ་བཅག་པ་རེད། རྫ་ཀོ་རེ་བ་གས་ཡོད་མ་རེད། ཡང་གཅིག་བསྐུར་རེད། གཉིས་བསྐུར། གསུམ་བསྐུར། བཞི་བསྐུར། ཁོ་ཚོས་རྡོ་གཞུས་ནས། ད་ཡོང་གི་ད་རྫ་ཀོ་གཅིག་རྫ་མཁན་པ་ཅིག་ཚིག་འབྲུ་ཅིག་ཁྱེར་རེད་བསམ་སྣང་བ་མ་བྱས། རྡོ་མ་གཞུས་པ་རེད། གཉིས་གསུམ་ཞིག་བཅག་ཚར་ན་ཁོ་ཚོས་གཞུ་སྲོལ་མ་བྱུང་བ་རེད། ཁོའི་མགོ་དེ་གང་ཁོ་རང་ཆུ་ནང་མར་འཛུལ། ཆུ་ནང་མར་ཕྱིན་བཞག་པ་རེད། ཁོ་མགོ་དེ་རྫ་ཀོ་དེ་ད་གིན་ནས་རྫ་ཀོ་ཡིན་ཙང་རྡོ་གཞུ་མཁན་མ་རག་པ། རྫ་ཀོ་མགོ་ལ་གོན་བྱས་དབུགས་མ་བཀག་པ་ཆུ་ནང་མར་འགྲོ། བཀག་མཁན་ཚོས་བཀག་མ་ཆུ་ནང་མར་བྲོས་ཐལ། ལས་ཕྱི་མ་ཡི་མང་པོ་གནང་ཡོད་རེད། ཕྱི་མ་རང་ང་རང་ཚོ་ཡོད་རེད། དེང་སང་སེམས་ཅན་ཡིན་དུས། ད་ནང་བཞིན་གཅིག་ལ་ཁོང་དམྱལ་བ་ཕྱིན། དམྱལ་བ་ནང་ལ་འགྲོ་ནས་བྱེས་འགྲོ་ལ་མི་སྙིང་རྗེ་ཞིག་འཁྲུངས། ཁ་སང་བཤད་པ་ཡིན་པ། ཨ་ནི་གཞི་ནས་དམྱལ་བ་ནང་འགྲོ་མི་དགོས་ཡ་གཅིག་དེ་ནས་མཛའ་བོ་བུ་མོ་བྱས། མཛའ་བོ་བུ་མོ་གིས་ཨ་ནི། གཅིག་ལ་གཅིག་མི་ཡུལ་གཅིག་ལས་མེད་སྒོ་ནས་སྐྱོ་པོ་སྐྱོ་པོ་ངན་སོང་ཅིག་བྱས་ནས། རྒྱུ་མ་ཕ་མ་ཡང་མེད། ཁོ་རང་བྱས་ཁོ་རང་ལ་ཕན་བཟའ་ཟླ་སྐྱེ་དམན་བྱས་ཁོ་གཉིས་གཉིས་མ་གཏོགས་མེད། ཨ་ནི་ལྟོ་ཆས་ཁོང་གི་ཤིང་ཆ་དག་འབྲུག་ཏུ་བཙོང་བྱུང་། ཨ་ནི་བཙོང་ཡག་ལ་ཚོང་ས་ནས་ཤིང་རེད། དེའི་ལྟོ་ཆས་འདམ་དུ་ཕྱིན་རེད། གོས་ལོག་གཅིག་ལས་ཡོད་མ་རེད། ཕྱི་ལོགས་ཕར་འགྲོ་དུས་གོས་ལོག་དེ་ཁོ་རང་གི་གོས། ཡང་སྐྱེ་དམན་ཕྱི་ལོགས་འགྲོ་བ་ཡིན་གོས་ལོག་ཕར་ཡོད། ཁོ་རང་རྩྭ་སྲིང་དེ་ཡང་འཛུལ་ཏེ་རྩྭ་གཅིག་བླུགས་ས། དེ་འདྲའི་གོས་ལོག་གཅིག་བྱས་ནས་རེ་མོས་བྱེད་དགོས་བྱུང་ཡོད་རེད། དེ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པ་ཁ་ཐུག་ཅག་ཅག་གོ་ཡིན་སྐྱོ་པོ། མི་ཚོས་སངས་རྒྱས་ལ་ཁྱེད་རང་ཕུལ་ཕུལ་ན་ས་ང་ཡིན་ཕུལ་ཡ་རྩ་ནས་མི་འདུག་ད་སྡུག་རུས་བྱེད་དགོས་འདུག་ཟེར། ཅེས་འབོད་རྒྱུའི་བསམ་བློ་འཁོར་རེད། ཨ་ནི་རྩྭ་སྐམ་པོ་ཅིག་ལ་དུག་ལོག་བྱས་ཏེ་བུད་སོང་བ་རེད། དེ་ནས་ཁོང་ལ་ཤིང་གི་ཧོ་ཐག་བཙུགས་ནས་ཁོ་གཉིས་ཟ་མཁན་འཐུང་མཁན་བྱས་ནས་གསོག་གསོག་གསོག་བྱས་ནས། དོང་ཙེ་གཅིག་བྱུང་བ་རེད། གྲངས་ཀ་གཅིག་དངུལ་ཡིན་ནི་གསེར་ཡིན་ནི་མི་ཤེས། གཅིག་བྱུང་བ་རེད། དངུལ་གྱི་མེ་ལོང་ཞིག་བུམ་པ་ཅིག་ནང་ཆུ་ཅིག་བླུགས། དོང་ཙེ་དེ་དེ་ནང་བཅུག་མེ་ལོང་དེ་གི་ཁ་བཀབ། ཨ་ནི་གོས་ལོག་གཅིག་པོ་དེ་གོན་ནས་སངས་རྒྱས་ལ་ཕུལ་འགྲོ་བ་རེད། ཨ་ནི་དེ་ནས་བསོད་ནམས་བསགས་ནས་ཡར་རུ་ཡར་རུ་ཕྱིན། ཨ་ནི་དགེ་སློང་མ་བསམ་གྱིས་མི་ཁྱབ་པ། དེ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་མཛད་ནས། སེམས་ཅན་དུད་འགྲོ་གི་སྐྱེ་བ་500་བཞེས་ཡོད་རེད། 500་པོ་དེ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་བླ་ན་མེད་པ་མཛད་ཡོད་རེད། མི་ཡི་སྐྱེ་བ་བཞེས་ནས་རྒྱལ་པོ་ཤ་སྟག་ལ་སྐྱེས་ནས་རྒྱལ་པོ་དེ་ཚོ་ཆོས་དང་ལྡན་པའི་རྒྱལ་པོ་བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་རླབས་པོ་ཆེ་མཛད་བསྡད་མཁན། ཨ་ནི་རྒྱལ་པོ་མེད་པ་ག་ནས་ཡིན་ན་སྐྱེ་བ་བཞེས་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ། ད་རེས་སང་ཉིན་སངས་རྒྱས་བཅོམ་ལྡན་འདས་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་སེམས་ཅན་ཐམས་ཅད་ཀྱི་མགོན་དང་སྐྱབས་དང་དཔུང་གཉེན་རེད་གསུངས་རེད། ང་ཚོ་དེ་མ་བཤད་པ་ཅན། རང་འཁོར་མ་གཏོགས་མ་བསམ་པ་ཡིན་ཙང་། ཨ་ནི་དེ་ང་ལས་བདེ་བ་རེད། ད་དུང་ད་ག་རེ་བདེ་བ་རེད། ཨ་ཞེ་སེམས་ཅན་གྱི་དོན་མཛད་དེ་དོན་དུ་ལ་ཅི་འདུས་ནས་གཞན་དོན་འབའ་ཞིག་མཛད། ད་གཏམ་རྒྱུད་ལ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་རིང་ང་ཚོ་ཞེ་དྲག་བཤད་ལོང་མི་འདུག་དེ་འདྲའི་གནང་ནས་སངས་རྒྱས་གསུངས་རེད། ད་དེ་འདྲ་ཡིན་ཙང་ང་ཚོ་རང་ཁོ་རང་མ་གཏོགས་མ་བསམ་པ་རང་དོན་མ་འགྲུབ་གཞན་དོན་མ་འགྲུབ། ད་ལྟ་བའི་འཁོར་བ་འདི་དང་ཐ་ཤལ་དེ་ལ་འགྲོ་གི་ལས། སངས་རྒྱས་ཀྱི་པ་རུ་གཅིག་ལ་དང་པོ་གཅིག་པ་ཡིན་པ་ལ་པ་རུ་གཅིག་ལ་རང་དོན་དེ་སོ་སོའི་དཔེ་གཡུ་ལྗང་ཐོག་ནས་གཞན་གྱི་དོན་དང་དུ་བླང་བ་ཡིན་ཙང་གཞན་གྱི་སྡུག་བསྔལ་དང་དུ་བླངས་པའི་རྐྱེན་གྱིས་ད་ཡོན་ཏན་ཡོངས་སུ་རྫོགས་རང་གཞན་དོན་གཉིས་མཐར་ཕྱིན་སངས་རྒྱས་བྱས་སོང་བ་རེད། ད་བདག་གཞན་བརྗེ་བ་འདི་བརྗེ་ནུས་དགོས་བྱུང་སངས་རྒྱས་ཐམས་ཅད་ཀྱིས་དེ་གནང་བ་རེད། བདག་གཞན་བརྗེ་བའི་གནས་ཚུལ་དེ་སངས་རྒྱས་བྱང་སེམས་གང་ལ་ཉམས་ཤིག་རེད། དེ་ང་རས་བྱེད་ཀྱི་ནུས་མི་ཐུབ་པ་ཡིན་གྱི་མ་རེད། ད་ནས་བཟུང་བ་གཅིག་གིས་བདག་གཞན་བརྗེ་བའི་གནས་ཚུལ་དེ་ལ་ཉམས་ལེན་གྱི་སྙིང་པོ་འདྲ་པོ་ཅིག་བྱེད་ཀྱི་ཡིན། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་བསམ་བསམ་ཞིག་གསོལ་བ་བཏབ་དགོས། དེ་གསུང་བཤད་གནང་འདུག་འཁོར་བ་མྱང་འདས་དགོས་ཨ་ནི་ཐུབ་དབང་གིས་གཞན་དོན་འབའ་ཞིག་མཛད་ནས་ད་དེ་འདྲ་བྱུང་ཡོད་རེད། ང་ཚོ་ནི་བྱིས་པ་སུ་ཆུང་ཚོ་རང་དོན་ཁོ་རང་བསམ་བློ་བཏང་ནས་འདི་ལས་མ་བྱུང་བ་རེད། དེ་འདྲ་གི་ཁྱད་པར་ལ་བལྟས་ནས་ཡོད་པས། བདག་གཞན་ངེས་པར་དུ་བརྗེ་ནུས་ཀྱི་འདུག་བསམ་ནས་སློབ་མ་བྱིས་པ་རང་དོན་ཁོ་ན་དང་ཐུབ་དབང་གཞན་འབའ་ཞིག་མཛད་པར་སྐྱབས་འགྲོ་ཡི་ངེས་པར་དུ་བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་བསམ་པ། སྐྱབས་འགྲོའི་བསླབ་བྱ་ལས་འབྲས་ཡག་པོ་བསམ་དགོས་རེད། ཨ་ནི་ངེས་འབྱུང་གི་བསམ་པ་ཅིག་དང་ཡན་ཆད་དེ་སྔོན་ལ་གཏོང་། ད་བྱང་ཆུབ་སེམས་སྒོམ་པ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་ཡ་ད་དུས་རྒྱུན་ཤེས་ཀྱི་ཡོད་དང་། ད་དེའི་ཟུང་འབྲེལ་རེ་བ་བྱེད་རྒྱུ་ཡིན་ན་ཡག་པོ་རེད། དོན་དུ་མ་བྱེད་རྒྱུ་རེད། ད། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་ཡ་དེ་འགྲིག་ཚར་བ་ཞིག་དངོས་གཞི་བྱང་ཆུབ་སེམས་དེ་ལ་དོན་དམ་བྱང་ཆུབ་སེམས་ཀུན་རྫོབ་བྱང་ཆུབ་སེམས་གཉིས། ང་རང་ཚོ་ཡི་ད་ལམ་རིམ་ནང་བཞིན་བྱས་ན་ཀུན་རྫོབ་བྱང་ཆུབ་སེམས་དེ་སྔོན་དུ་བྱེད། ཕ་གི་དོན་དམ་གསུངས་ཡོད་རེད་དེ་དོན་དམ་བྱང་ཆུབ་སེམས་ད་མཇུག་མ་བཤད་ལོང་བྱུང་ན་བཤད་གི་རེད། སྟོང་ཉིད་ཀྱི་སྐོར་རེད། སྟོང་ཉིད་དེ་བུ་ཚོ་བཤད་ལོང་བྱུང་ན་བཤད་རྒྱུ་ཅང་རེད། ད་དེ་སྒོམ་པའི་སྐབས་ལ་ཐུན་རེ་རེ་བཞིན་དུ་ཐུན་མང་པོ་སྒོམ་མདོག་ཁ་པོ་མ་རེད། སྒོམ་ནས་དེ་འདྲ་རེད། ཐུན་རེ་རེ་བཞིན་དུ་ཤོད། སྔོན་ལ་ཨ་ནི་ཀུན་སློང་བཅོས་ཡག་དང་། ཨ་ནི་གང་ཟེར་བ་རེད། ཀུན་སློང་དེ་ཡག་པོ་ཅིག་མི་འདུག་ན་ནི་དབུགས་བགྲང་བ་ལ་སོགས་པ་དབུགས་ཕར་འགྲོ་ཚུར་འགྲོ་བྱེད་ཡག་ལ་བས་གྲངས་ཀ་ཕྲེང་ན་མ་བགྲང་མཛུབ་གུས་མ་བགྲང་པ་ཞིག་སེམས་ཀྱིས་བགྲང་ནས་དབུགས་20གི་བར་དུ་བགྲང་ཡག་རེད་པ་དེ་འདྲ་ཡོད་དང་ད་དེ་ཚོ་གཅིག་པ་རེད། དེ་དངོས་གཞི་དེ་ལ་བསམ་བློ་བཏང་མདུན་གྱི་བླ་མ་ལ་གསལ་བཏབ་བཞིན་པའི་སྒང་ལ་གསོལ་བ་བཏབ་ནས། རང་གི་སྤྱི་བོ་ལ་གསལ་བཏབ་ནའང་འདྲ། མདུན་ལ་གསལ་བཏབ་ནའང་འདྲ། འོ་བླ་མ་ལ་གསོལ་བ་བཏབ་ནས་ལམ་གྱི་རིམ་པའི་རྟོགས་པ་ཚུལ་སྦྱོར་བ་བཞི་བ་བྱིན་གྱིས་བརླབ་ཏུ་གསོལ་བསམ་པ་རུ་བྱས་ནས་ཨ་ནི་མ་ས་བཅད་དྲངས་ནས་སྒོམ་དགོས་རེད། མ་ཤེས་དྲན་དྲན། དྲན་གསོའི་བསམ་པ་ཚོ་རྒྱུ་འབྲས་མན་ངག་བདུན་ནས་ཚུར་བླངས་ནས་སྒོམ་མཁན་ལ་སྒོམ་མཁན་དེ་ཡག་པོ་ཡོད་རེད། ད་གང་ཡིན་ནི་མེད་ན་ཨ་ལས་དངོས་གཞི་འདི་ལ་ད་ལྟའི་འདི་ཡི་གོང་ལ། བདག་གཞན་མཉམ་པ་དེ་བསམ་བློ་གཏོང་རྒྱུ་རེད། བདག་གཞན་མཉམ་པ་དེ་ལ་ཁ་སང་ཞུ་བ་ནང་བཞིན་གྱི་ད་དེ་ཚོ་བརྗེད་བཅུག་རྒྱུ་ཡོད་མ་རེད། ཡི་གེ་བྲིས་བཞག་ཡོད་ནའི་དེ་ལྟ་གི་ལྟ་གི་བྱས། བདག་གཞན་མཉམ་པ་དེ་ལ་ནི། བདག་གཞན་མཉམ་པ་དེ་ལ་བཏང་སྙོམས་དྲང་དགོས་ཙང་བཏང་སྙོམས་ཁྱད་པར་བ་རེད། སེམས་ཅན་ལ་རང་གི་ངོས་ནས་བདག་གཞན་མཉམ་པའི་རྐྱེན་གྱིས་ཉེ་རིང་བྱེད་རྒྱུ་མེད་པ་ཙམ་མ་ཡིན་པ། བདག་གཞན་ཐམས་ཅད་ལ་བདེ་བ་ལྡན་འདོད་ཀྱི་བས། བདེ་བ་དང་བྲལ་འདོད་ཀྱི་བས་བཏང་སྙོམས་ཤིག་དགོས་རེད། དེ་འདྲ་ཡིན་ཙང་བདག་གཞན་མཉམ་པའི་རྒྱུ་མཚན་དེ་ལ། ཨ་ནི་ཀུན་རྫོབ་ལ་ལྟོས་པའི་རྒྱུ་མཚན། དོན་དམ་ལ་བརྟེན་པའི་རྒྱུ་མཚན། ཀུན་རྫོབ་ལ་བརྟེན་པའི་རྒྱུ་མཚན་དེ་གཞན་ངོས་ལ་ལྟོས་པའི་རྒྱུ་མཚན་གསུམ། རང་གི་ངོས་ནས་བལྟས་པའི་རྒྱུ་མཚན་གསུམ། དོན་དམ་ལ་བརྟེན་པའི་རྒྱུ་མཚན་གསུམ། རྒྱུ་མཚན་དགུ་པོ་དེ་བསམ་བློ་གཏོང་ནས། ད་དགུ་ཆ་ལ་བསམ་བློ་གཏོང་ནས་ཨ་ནི་གསོལ་འདེབས་བྱས་ནས་རེད། རེ་རེ་ཁ་ཐག་ལ་གསོལ་འདེབས་བྱས་ནས་རེད། ཐུན་རེ་རེ་ལ་རྒྱུ་མཚན་དགུ་ཆ་བསམ་བློ་མ་གཏོང་། ཉུང་ཉུང་ཙམ་གཏོང་ནས་རེད། གང་ལྟར་ཡིན་པའི་དེ་ནི་བདག་གཞན་མཉམ་པ། གཞན་པའི་བདག་གཞན་པའི་བདེ་བ་འདོད་པ་མཉམ་པ། དེ་འདྲ་ཡིན་ན་ནི་མ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཉེ་རིང་མེད་པ་སེམས་ཅན་ཐམས་ཅད་བདེ་བ་ལ་འགོད་འདོད་ཀྱི་བློ་དེ་ཡག་པོ་ཅིག་སྒོམ་དགོས་ཀྱི་འདུག་དེ་འདྲ་ཅིག་སྐྱེ་བ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་བསམ་པ་བྱས་ནས། ཨ་ནི་འདི་རེད་བ། ཨོ། ག་རེ་ཟེར་རེད། ན་ད་འགྲོ་དོན་དག་མ་ཡང་ཅང་མ་རེད། སྡུག་བསྔལ་མེད་ན་ཁྲོམ་ཚང་མི་ཚེ་འདི་ལ་ན་ཆེ་མོད་བདག་ཏུ་བྱང་ཆུབ་གཞན་དུ་དགའ་བ་སྐྱེ་བར་བྱིན་གྱིས་རློབས་ཟེར་གསོལ་བ་བཏབ། ད་རེ་མཐའ་ལ་གསོལ་འདེབས་བྱས། གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། ཨ་ནི་རྟོགས་པ་དེ་དང་དེ་སྐྱེ་བའི་འགལ་རྐྱེན་གྱི་དྲི་མ་སྦྱངས། མཐུན་རྐྱེན་ཅི་གསུངས་སམ་གང་ག་ལ་རེ་འདྲ་རེད། ག་ཚོད་ཞུ་ཚར་རེད། ད་ལམ་རིམ་ནང་ལ་ཞི་གནས་ལྷག་མཐོང་སྒོམ་དུས་མ་གཏོགས་པ་གཅིག་གིས་སྒོམ་རྒྱབ་པའི་སྐོར་དུ་རྒྱུ་མཚན་བསམ་བློ་དང་དཔྱོད་སྒོམ་བྱས། དཔྱོད་སྒོམ་རེ་རེ་བྱས། དེ་བས་ཐག་ཆོད་པའི་སྒང་ལ་ཨ་ནི་བླ་མ་ལ་གསོལ་བ་བཏབ། བྱིན་རླབས་ཞུས། བདུད་རྩི་འབེབས་སྦྱང་བྱས། འཇུག་སྒོམ་བྱས། དེ་འདྲའི་སྤེལ་གི་སྤེལ་གི་སྤེལ་གི་མ་བྱས་པ་ཨ་ནི་བསམ་བློ་ཁོ་རང་གཏོང་བསྡད་པའི་རྟོགས་རྒྱུ་གཅིག་མ་རེད། ཨང་ཀི་གཉིས་པ་དེ། རང་གཅེས་འཛིན་ལ་སྒོ་དུ་མ་ནས་སྐྱོན་དུ་ལྟ་བ་དེ་རེད། རང་གཅེས་འཛིན་ལ་སྐྱོན་དུ་ལྟ་བ་ཟེར་དེ་ཡང་བསམ་བློ་གཏོང་། ད་ཐོག་མ་མེད་པ་ནས་ང་ང་ང་ཟེར་རང་རྩ་ཆེན་པོ་བྱས། རང་གཅེས་པར་བཟུང་། གཞན་པ་ག་རེ་བྱས་ན་བྱས། ཡལ་བར་དོར། ག་རེ་བྱས་ན་སྣང་མེད་བྱས། གཡུག་བཞག་པ་རེད་དང་། དེ་བྱས་པའི་རྐྱེན་གྱིས་ནི། རང་གཅེས་འཛིན་བློས་ཁོ་ལ་ཁོག་པ་ནང་ལོགས་དེ་ཤ་ཚ་མདོག་སྙིང་ཉེ་མདོག་བྱས། ཁོའི་ཕན་བཏགས་མདོག་བྱས་ནས་ད་ཁོ་རའི་དབང་དུ་བཏང་ནས་རང་གཅེས་པར་བཟུང་བའི་བློ་ཁོས་གང་བསྐུལ་བ་དེ་བྱས་ནས་ད་ལྟ་ཕན་ལ་བས་མི་འདོད་པ་སྣ་ཚོགས་ཡོང་བས་ཁོས་ལན་པ་རེད། ལན་དོན་དུ་སུས་ལན་ན་ཁོ་ལན་པ་རེད། ཐ་མ་རྩེ་ཟིན་ནས་བདག་གཞན་གཉིས་པའི་རང་གཅེས་པར་འཛིན་པའི་བློས་ཁོའི་དབང་དུ་མ་སོང་བ་གཞན་གཅེས་འཛིན་གྱི་བྱེད་རྒྱུ་བྱུང་ཡོད་ན་ད་གཟོད་འདི་ལ་ཡག་ཏུ་ཇི་ལྟར་ལོས་རེད་དེ་ཡོང་རྒྱུ་མེད་པ་ང་ཚོ་ཁ་ཐབས་དེ་ག་བསྡད་དགོས་ཁོས་ཕུང་བ་རེད་བསམ། Also that we ཨ་འདི་ཕལ་ཆེར་ངན་སོང་ལ་བསྡད། དམྱལ་བ་ཡི་དྭགས་དུད་འགྲོ་སྡུག་བསྔལ་མྱངས་བསྡད་དགོས་ཡ་དེ་ག་རེ་བྱས་པ་རེད་ན་མི་དགེ་བ་བཅུ་གི་འབྲས་བུ་རེད། མི་དགེ་བ་བསགས་བཅུག་མཁན་དེ་རང་གཅེས་འཛིན་གྱི་དེ་ཀུན་ནས་བསླངས། རང་རྩ་ཆེན་པོ་བྱས་ནས་དཔེ་གཞན་སྲོག་བཅད། ཤ་ཟ་སྙིང་འདོད་ནས་སྲོག་བཅད། ཁོང་ཁྲོ་བྱས་ནས་སྲོག་བཅད། རང་གི་དགྲ་རེད་བསམ་ནས་སྲོག་བཅད། དགྲ་མེད་ན་གང་མེད་འདི་མེད་ལས་འབྲས་མ་ཤེས་པའི་དབང་གིས་བས། དེ་རང་གཅེས་པར་བཟུང་སྲོག་བཅད། དེ་འདྲ་བྱས་ནས་འདི་ངན་སོང་འགྲོ་གི་ཡ། རང་གཅེས་པར་བཟུང་ནས་དེ་ནི་བས་མི་ཡི་ཅ་ལག་རྐུ་རྐུ་མ་རྐུ། དེ་འདྲ་ལས་བརྟེན་ནས་ངན་སོང་ལ་འགྲོ་གི་ཡ། ད་ག་ནང་བཞིན་གྱི་དེ་ནི་བས། འདོད་པའི་ལོག་གཡེམ་དང་། རྫུན་དང་ཕྲ་མ་ངག་འཁྱལ་ངག་བཙོག་གང་བྱས་པ་དེ་རང་གཅེས་འཛིན་གྱི་ཀུན་ནས་བསླངས་བསྡད་པ་རེད་མ་གཏོགས་པ་ཅིག་གིས་རང་གཅེས་འཛིན་གྱི་ཀུན་ནས་མ་བསླངས་པའི་ང་ཚོ་མི་དགེ་བ་ཡོད་མ་རེད། And similar ལྷ་སྐྱེ་བ་ཕྱི་མ་ལྷ་དང་མི་ཡི་གོ་འཕང་ཐོབ་ཡག་གི་ཐབས་ལ་ཚུལ་ཁྲིམས་སྲུང་། བཟོད་པ་སྒོམ་སྦྱིན་པ་བཏང་ལ་སོགས་པ་པའི་དགེ་བ་ཅིག་བྱེད་ཁ་བྱས་ནས་དེ་རང་གི་དོན་དག་ལ་ཕྱིན། རང་རང་རང་བསམ་པ་ལས་བློ་ཁོ་ལས་ཁོའི་ཀུན་ནས་བསླངས་ནས་ཨ་ནི་དེ་བས་འཁོར་བའི་བདེ་བ་ཅིག་མ་གཏོགས་པ་ཅིག་གིས་ཨ་ནི་ཐར་པ་ཐོབ་མི་ཐུབ་མཁན། དགེ་བ་ག་རེ་བྱས་ཀྱང་ཐར་པའི་རྒྱུ་ལ་མི་འགྲོ་མཁན། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་ཡག་པོ་ཅིག་བསྒོམས་ནས། འཁོར་བ་ལས་ཡིད་འབྱུང་ཅི་ཡོད་ན་ཡང་། དེ་རང་འཁོར་བ་ལས་ཐར་འདོད་ཀྱི་བསམ་བློ་ཡང་ཁོའི་གཅེས་འཛིན་ཁོས་མཐོང་། ད་ནང་བཞིན་བསླབ་པ་གསུམ་ལ་སོགས་པའི་ལམ་ཉམས་སུ་ལེན་པ་ག་རེ་བྱས་དགྲ་བཅོམ་པ་མན་ཆད་ཐོབ་ཡོད་ནས། ཨ་ནི་སངས་རྒྱས་ཀྱི་ཡོན་ཏན་མཆོག་མ་ཐོབ་དགོས་ཡ་དེ་ཁོ་རང་གཅེས་པར་བཟུང་བས་རང་རྩ་ཆེན་པོ་བྱས་པའི་རྐྱེན་གྱིས་མཐོང་བ་ཡིན་ཙང་ས་མི་དགེ་དམྱལ་བ་ནང་འགྲོ་རྒྱུ་ནས་བཟུང་བ་ཅིག་ཡོད་པས་དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དེ་ལ། གང་ག་ཕུང་གི་རྩ་བ་དེ་རང་གཅེས་འཛིན་དེ་གིས་ཕུང་བཞག་བསམ་པ་བྱས། ད་ནས་བཟུང་བ་རང་གཅེས་འཛིན་བློ་ངན་འདིའི་དབང་དུ་རྩ་ནས་མི་གཏོང་། རང་རང་བསམ་པ་བྱེད་ཀྱི་མེད་བསམ་པ་སེམས་ཐག་བཅད་ཀྱི་བཅད་ཀྱི་ལ་བྱིན་རླབས་ཞུ་གི་ཞུ་གི་བྱས། ལ་ཡིན་ནའི་བས་མི་འདོད་པ་སྣ་ཚོགས་སྐྱེ་དགོས། སྡུག་བསྔལ་དང་གཏམ་ངན་ཐ་ན་རྨི་ལམ་སྐྱིད་པོ་མ་བྱུང་ཡང་ཚུན་ཆད་དེ་བས་རང་གཅེས་འཛིན་གྱིས་བདེ་པོ་བྱས་མ་བྱུང་ན་ཁོས་ཕུང་བཞག་ད་ནི་རང་གཅེས་འཛིན་དབང་དུ་མི་གཏོང་བསམ་པ་བྱས་ནས་རང་རང་གཅེས་པར་འཛིན་པའི་གཅོང་ནད་ལས། མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུ་མཐོང་ནས། ལེ་ལན་འབྲས་ལ་ཁོང་ཁྲོ་ཞིང་། བདག་འཛིན་ནད་བཞིན་འཇོམས་པར་བྱིན་གྱིས་རློབས་སོགས་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས་ནས་འོ་འདུག་སེ་བྱས་པ་ས་བཅད་གཉིས་པ་དེ་བྱས། གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་མ་གཞི་ཁ་སང་བཤད་ཚར་རེད། ཁ་སང་འདི་ཚོ་བསྡུས་དུས་ང་ཚོ་བྱུང་ཡོད་མ་རེད། ངེས་ཡོད་མེད་མི་ཤེས། མ་ངེས་ན་ཡང་ཉམས་ལེན་བྱེད་ཚེ་ཕན་ཐོགས་ཀྱི་མ་རེད། ད་གཉིས་ཕྱིན་སོང་ང་། ད་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དེ་རེད། གཞན་གཅེས་པར་འཛིན་པའི་ཡོན་ཏན་བསམ་པ་དེ་མ་སེམས་ཅན་ཐམས་ཅད་གཅེས་པར་བཟུང་ནས་འདི་ལ་འགོད་འདོད་བདེ་བ་ལ་འགོད་འདོད་ཀྱི་བློ་དེ་སྒོམ་གྱི་ཡིན་ན་ཧེ་ཙི་ཅིག་སྒོམ་རྒྱུ་བྱུང་ན་ད་གཟོད་ང་ཚོ་དེ་ལས་ཁ་ཐོག་ཡག་ཅིག་རེད་ཚར་གྱི་རེད། ང་ཚོ་འདྲ་ཡིན་ཙང་དེ་མ་བྱུང་བ་རེད། ད་ནི་བཟུང་བ་གཞན་གཅེས་པར་འཛིན་པའི་ཡོན་ཏན་དེ་ཡག་པོ་ཅིག་བསམ་བློ་གཏོང་ནས་གཞན་གཅེས་འཛིན་གྱི་སྒོམ་དགོས་ཀྱི་འདུག་བསམ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་གཏོང་། སེམས་ཅན་ཐམས་ཅད་གཅེས་པར་བཟུང་ནས་བདེ་བ་ལ་འགོད་འདོད་ཀྱི་བློས་ཀུན་ནས་བསླངས་ན། ཨ་ནི་ཡག་པོ་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཡག་པོ་ཡོང་ཡག་གི་རྒྱུ་དེ་དགེ་བ་རེད། དགེ་བ་བཅུའི་ནང་ཐོག་མ་སྲོག་གཅོད་པ་སྤངས་པ་དེ་གཞན་གྱི་སྲོག་མ་བཅད་པ་ཅིག་རྩ་ཆེན་པོ་ཅིག་སྲོག་གཅོད་སྤངས་པ། མི་ལ་བས་རང་ལས་གཞན་རྩ་ཆེ་བ་བྱས་ནས་ཁོའི་ནོར་ལོངས་སྤྱོད་རྐུ་མ་མ་བརྐུས་པ་དང་། དེའི་ཚུལ་ལ་དགེ་བ་བཅུའི་ལས་ལམ་གང་ག་གཞན་གཅེས་པར་བཟུང་བ་ལ་བརྟེན་ནས་བྱུང་བ་རེད། ད་ནང་སྐྱེ་བ་ཕྱི་མའི་བདེ་བ་གང་ག་གཞན་གཅེས་པར་བཟུང་ནས་ཡོང་གི་འདུག་ད་ཐ་ན་པའི་སངས་རྒྱས་ཀྱི་གོ་འཕང་ཚུན་ཆད་མ་སེམས་ཅན་ཐམས་ཅད་ལ་གཅེས་པར་བཟུང་། སྙིང་རྗེ་སྒོམ། བྱམས་པ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། དེ་འདྲ་བྱེད་ཀྱི་ཡིན་ན་ནི་སངས་རྒྱས་ཀྱི་གོ་འཕང་འགྲོ་གི་ཡོད་རེད། མ་སེམས་ཅན་ཐམས་ཅད་ལ་པའི་བསམ་བློ་མ་གཏོང་བའི་དགེ་བ་ཡག་ག་ཅིག་ཐམས་ཅད་ཡོད་མ་རེད། དེ་ཡིན་ཙང་ཨ་ལས་དེ་འདྲའི་རེ་རེ་བཞིན་དུ་བསམ་བློ་གཏོང་གྱིན་ནི་ག་པར་སོང་སོང་རེད། སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་དྲན། འོ་དེ་འདྲ་བྱས་ནས་དཔེར་ན། ཡང་སེམས་ཅན་ལ་སྙིང་རྗེ་ལ་སོགས་པ་བསྒོམས་ནས་བྱམས་སྙིང་རྗེ་བྱང་སེམས་བསྒོམས་ནས་སངས་རྒྱས་ཐོབ་དགོས་ཨ་ལ་ལ། ཚེ་འདི་ལ་གནས་སྐབས་ལ་ཡིན་ནའི་བས་གཞན་གཅེས་པར་བཟུང་ནས་ཉམ་ཆུང་བྱས་གྱོང་ཁུར། མི་ཡི་ཐུབ་ཚོད་གཏོང་ནས་ཁུར། རྡུང་བཅུག་ནས་ཁུར། ཚིག་ངན་པ་ལབ་བཅུག་ནས་བཟོད་པ་སྒོམ་གྱི་ཡིན་ན་ཨ་ནི་བདེ་བ་ཐོབ་ཀྱི་ཡོད་རེད། ཡོང་གི་འདུག་བ། དེ་ཤེས་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ནི་བཟུང་བ་བས་གཞན་གཅེས་པར་བཟུང་དགོས་འདུག་གཞན་གཅེས་པར་འཛིན་མཛད་ནས་མ་སེམས་ཅན་ཐམས་ཅད་བདེ་བ་ལ་འགོད་པའི་བློ་དེ་བས་བཅོས་མ་མ་ཡིན་པ་ཡག་པོ་ཅིག་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་བསམ་པ་བྱས་ནས། མ་ན་གཅེས་བཟུང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་དག་བདག་གི་དགྲ་ལ་ཕྱོགས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས་ཞེས་བྱིན་རླབས་ཞུ། འཇུག་སྒོམ་བྱས་སྒོམ་བརྒྱབ། ད་རང་གཞན་གཅེས་འཛིན། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་པའི་བསམ་བློ་གཏོང་ནས་རང་ཡལ་བར་དོར། གཞན་གཅེས་པར་བཟུང་། གཅེས་པར་འཛིན་ཡ་དེ་བརྗེ་སྤོར་དང་། རང་བདག་གཞན་མཉམ་བརྗེ་ཟེར་ཡ། བདག་གཞན་མཉམ་པ་ཚར་བཅད། བདག་གཞན་བརྗེ་བ་ཟེར་ཡ་དེ་རང་གཅེས་པར་འཛིན་པ་དང་གཞན་གཅེས་པར་འཛིན་པ་གཉིས་པོ་དེ་ག་ཅི་ལོག་རང་གཅེས་པར་མ་འཛིན་པ་ཅིག་གཞན་གཅེས་པར་བཟུང་། གཞན་ཡལ་བར་མ་དོར་བ་ཅིག་གཞན་གཅེས་པར་བཟུང་། རང་ཡལ་བར་དོར། དེ་དགོས་པ་ད་དེ་འདྲ་རང་བརྗེ་ཐུབ་ཀྱི་ཨ་ཡོད་ན། དེ་འདྲ་གི་བརྗེ་བློ་བསམ་བློ་སྒོམ་ཁ་བྱས་ནས་སྐྱེ་གི་ཨ་ཡོད་བསམ་པ་ཡོང་གི་ཡོད་རེད། ང་ནི་ཡུན་རིང་པོ་རིང་ལ་བའི་རང་ལ་ཤ་ཚ་པོ་ཁ་སྙན་པོ་ཡིད་དུ་འོང་པོ་སོ་སོའི་གྲོགས་པོ་སྙིང་རྗེ་པོ་གཅིག་པ་ཐག་བཞག་ནས་ངོ་མ་ཤེས་པ་ཅིག་དང་འགྲོགས་དགོས་བྱུང་ན་ཁ་བོ་ཡག་དང་ཁ་སུ་དེའི་བཟོ་འདྲ། ཐོག་མ་མེད་པ་ནི་ང་ང་ང་སོགས་ང་དེ་རྩ་ཆེ་དྲགས་ནས་ད་ཁོ་པ་གཡོག་ནས་གཞན་ཡ་རྩ་ཆེན་པོ་བྱེད་དགོས་ས་དེ་འདྲ་རུ་ནོན་ཨ་ཡོང་ས་ལས་ཀྱི་དྲན་གི་རེད། དེ་ནོན་གི་རེད། ནོན་པ་ཡིན་ཏེ་བློའི་གོང་ན་ལས་གོང་ན་ག་རེ་གོང་བཞག་གི་ནས་གོང་མའི་གོ་རྒྱུ་ལས་སླ་བོ་ཡོད་རེད། གོང་ན་སླ་བར་མི་འགྱུར་དངོས་དེ་གང་ཡང་ཡོད་མ་ཡིན་གསུངས། དཔེར་ན་ཨ་ནི་ཡ་རྟ་ཞོན་མ་མྱོང་གི་རྟ་ཞོན་ན་ལམ་སང་ཟག་འགྲོ་གི་རེད། སྦྱང་སོང་ན་རྟ་རྩལ་གང་མི་ཤེས་ད་ག་འདྲ་འདུག་ཡིན་སོང་ལ་ཟེར་གི་རེད། ད་ག་ནང་བཞིན་ལུས་ཀྱི་རྩལ་དུ་བརྩིས་ནས་པས་ནམ་མཁར་འཕུར་འགྲོ་བའི་བཟོ་འདྲ་ངུ་ཤོག་ལ་སྐོར་སྐོར་མང་པོ་ཅིག་བྱེད་ཀྱིན་འགྲོ་བ་པས་རྩ་ནས་མ་རིག་པ་མ་འདོད་པ་དེ་ཚོ་གོམས་པ་རེད། གོམས་ནས་ལུས་ཀྱི་རྩལ་དེ་ག་ཚོད་གོམས་རྒྱུ་ནི་སེམས་ཀྱི་རྩལ་དེ་དེ་བས་ཀྱང་གོམས་རྒྱུ་ཡོད་པ། སངས་རྒྱས་ཀྱི་གོ་འཕང་བར་དུ་སེམས་ཀྱི་ཡོན་ཏན་གོང་ནས་འགྲོ་དགོས་པ་ཡིན་ཙང་གོམས་ཆེ་ཆུང་རེད། གོམས་ཀྱི་ཡིན་ན་གོམས་ཡོང་གི་རེད་བསམ་བསམ་པ་བྱེད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྔར་ཁ་སང་བཤད་པའི་མཛའ་བོ་བུ་མོ་ཟེར་ཡ་དེ་དང་དམྱལ་བའི་ཤིང་རྟ་འདྲེན་པའི་ཆེད་དུ་འཁྲུངས་པའི་སྒང་ལ་གཞི་ནས་ཐོག་མ་ཨ་ནི་པའི་གཞན་དོན་གྱི་ཐུགས་དེ་དང་ཐོག་མ་བྱས། རང་གཅེས་པོ་མ་མཛད། རང་གི་བྱེད་གྲོགས་ལ་དམིགས་ནས་དམྱལ་བའི་ཤིང་རྟ་འདྲེན་པའི་བྱེད་གྲོགས་ལ་དམིགས་ནས་ཁོའི་སྡུག་བསྔལ་ཚུར་ལེན། གཞན་ཕན་གྱི་བསམ་པ་དང་པོ་འདུག་སེ་བྱུང་། དེ་ནས་ཡར་ལྷ་ལ་སྐྱེས་པ་རེད། མགོ་ལ་ཐོ་བ་ཡིས་གཞུས་དམྱལ་བ་ནས་ཚེ་འཕོས་ལྷ་ལ་སྐྱེས། དམྱལ་བ་ལ་སྐྱེས་མང་པོ་བྱུང་བ་རེད། ད་ཡང་ལྷ་དེ་ནས་མར་མི་ལ་སྐྱེས་པ་རེད། ཇོ་མོ་མི་ཟེར་མཁན་མཛའ་བོ་བུ་མོ་བཤད་པ་ཡིན་པ་ཁ་སང་གསུངས་པ་ཅིག་གི་བུ་མོ་ཕྲུ་གུ་བུ་ལ་བུ་མོ་མིང་བཏགས་པ་རེད། ཁོང་ཡང་ཨ་མའི་མགོ་ལ་མགོ་གཡོགས་གཏོང་པའི་རྐྱེན་གྱིས་ཨ་ནི་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་ནས། ལྕགས་ཀྱི་འཁོར་ལོ་ཅི་ལྟར་བཟོ་མཁན་ཡོད་མ་རེད། དགའ་རབ་ཀྱིས་བརྡུངས་པ་མ་རེད། འཁོར་ལོ་སྲོག་ཤིང་སྤྲད་པ་མ་རེད། ཐག་པ་བཏགས་པ་མ་རེད། ཡང་དེ་ཐུགས་སུ་གི་བསམ་བློ་གཏོང་ད་འཁོར་ལོ་ག་ནས་བྱུང་བ་ཡིན་ན་སུས་བཟོས་བསྡད་པ་ཡིན་ན་བསམ་དྲན་གྱི་འདུག་ལྕགས་སྲེག་ས་གཞི་སུ་ཡིས་བྱས། མི་ཚོགས་དེ་དག་ཅི་ལས་བྱུང་། དེ་རྣམས་དེ་དག་ཐམས་ཅད་ནི། སྡིག་སྲེག་ལས་བྱུང་ཐོ་བས་སོ། དཔེར་ན་དམྱལ་བའི་ཞིང་ཁམས་འཛམ་བུ་གླིང་ཟེར་གྱི་ཡོད་རེད། ཨ་ནི་དམྱལ་བ་མནར་མེད་དུ་ཞིང་ཁམས་རེ་རེ་མཁྱེན་གྱི་ཡོད་རེད། ཡོད་གང་ག་ལ་ལྕགས་ཀྱི་ས་གཞི་དམར་འབར་བ་ཅིག་མེ་གིས་ཚིག་གི་ཡོད། ཁྲོ་ཆུ་ཚོ་བསྐོལ་བཞག་ཡོད། ནང་བླུགས་ས་གི་པའི་ཁྲོ་ཁོལ་མ་ཁྲོ་ཆུ་བསྐོལ་ས་ཁོལ་མ་ཅིག་དང་པའི་རི་རྩེ་རི་རྩེ་གི་ཐབ་ཏུ་བཙུགས་དེ་གང་ལ་པའི་རྒྱ་མཚོ་ཙམ་ཡང་བསྐོལ་དུ་མ་ནས་ཡུན་ནི་ཁོལ་གི་ཡོད་རེད། དེ་བསྐོལ་ཡོང་མཁན་དང་མེ་གཏོང་མཁན་ཅིག་དང་ཁྲོ་བཞུ་མཁན་ཅིག་དང་ག་བ་ཡོད་རེད། སུས་བྱས་པ་མ་རེད། ལྕགས་ཀྱི་ས་གཞི་མེ་དྲག་དང་དམར་ཧུ་རི་བྱས་སུས་བཞག་མེ་དྲག་གཏོང་མཁན་ཡོད་མ་རེད། སོ་སོ་ལས་ཀྱིས་བྱས་པ་རེད། ལས་ཀྱི་རེད། ང་རང་ཚོས་ནི་འཛམ་བུ་གླིང་ན་དེ་ཡག་ཉེས་སྣ་ཚོགས་ཡོང་གི་འདུག་ཨ། སྐྱེ་བ་སྔ་མ་ལས་དགེ་སྡུག་འདྲེས་མ་ལ་སྤྱོད་པ་ཡིན་ཙང་མཚམས་མཚམས་དགའ་ནས་ཧ་ཧུ་བྱས། མཚམས་མཚམས་སྐྱོ་པོ་བྱས། མཚམས་མཚམས་དེ་ནས་གང་མིན་འདི་མིན་གྱི་རྐྱེན་ཆག་པོ་ལོང་ཡོང་བ་འདྲ་བོ་ལས་ཀྱིས་བསྐུལ་ཡོང་བ་རེད། ད་ག་ནང་བཞིན་ལས་ཀྱི་འབྲས་བུ་སྨིན་ཡོང་དུས་མཛའ་བོ་བུ་མོ་ལ་ཡ་ལྕགས་ཀྱི་འཁོར་ལོ་མགོ་ལ་སྔས་མ་གཅིག་འཁོར་ལོ་འཁོར་དུ་ཡོད་པ་ལྕགས་དེ་ཡར་ནམ་མཁའ་ལ་འཕགས། བཅིངས་པ་གྲོལ་དྲན་པ་བཅིངས་སྒྲ་དེ་བྱུང་བ་དང་། ཨ་ནི་གཅིག་པོ་དེ་ཐར། ཨ་ནི་ཁོ་རང་བལྟས་བལྟས་བྱས་ཁོ་རང་མགོ་ལ་ཕོག་ཁོག་ནས་དེ་ཀླད་པ་ཚོ་བཅག་རེད། ང་རང་ཚོ་ནས་ཀླད་པ་ཏོག་ཙམ་བཏོན་དང་ཀླད་པ་ཀླད་ཁྲི་རེད་བཞག་ཤི་འདུག་ཁོ་ལས་ཀྱིས་བསྐུལ་བ་ཡིན་དུས་མཛའ་བོ་བུ་མོ་མི་རེད་དེ་ཀླད་ཁྲི་རེད། ཀླད་པ་གཏོར་ནས་པའི་ཞེ་དྲག་ཡིན་ནས་ན་ཚ་འདུག་ལོག་སོང་ལོག་པས་གཞན་དང་མི་འདྲ་བའི་ན་ཚ་ཆེན་པོ་དམྱལ་བའི་ན་ཚ་འདྲ་བོ་ཡོད་རེད་དེ་ཤི་རྒྱུ་མེད་པ་དེ་ལས་ཀྱིས་བཏགས་བཞག་པ་རེད། ཨ་ནི་ཁོང་པའི་འུ་ཐུག་སྡུག་བསྔལ་ཤིན་ཏུ་མྱངས་ཙང་དགོངས་པ་འཁོར་ནས། ཡང་ད་ང་དང་འདྲ་བ་ཨ་མའི་མགོ་ལ་མགོ་གཡོགས་གཏོང་མཁན་མང་པོ་ཡོད་ཀྱི་རེད། ད་ད་དུང་ཡོད་ཀྱི་རེད། ད་ལས་ཀ་འདྲ་པོ་མྱངས་དགོས་ཀྱི་འདུག་དེ་ཡིན་ན་ད་དེ་ལྟ་བུ་བས་མགོ་གཡོགས་གཏོང་མཁན་ལས་ངན་པ་བསགས་ཀྱང་ཚང་མ་ལོག་གི་བས་སྡུག་བསྔལ་དེ་ང་རའི་ཐོག་ལ་ད་རིང་འདི་ཐོག་ག་ཚད་སྨིན་གྱི་ཡོད་སྨིན། ན་ཚ་ཆེན་པོ་ག་ཚད་ཡོང་གི་ཡོད་ཡོང་ང་རའི་བར་དགོས་ཀྱི་ཡོད་པ་ཤོག་བསམ་པའི་གཞན་ཕན་གྱི་བསམ་པ་དེ་ཐོག་མར་འཁྲུངས་ཡོང་དུས་འཁོར་ལོ་ཡལ་སོང་བ་རེད། ད་ག་དེ་ནས་བཟུང་བ་ཞིག་བདག་ཅག་གི་སྟོན་པ་གཞན་ཕན་གྱི་ཐུགས་བསྐྱེད་ནས་ཐུགས་སེམས་ལ་དེ་འཁྲུངས། ད་ཡིན་ན་དེ་དུས་སྐུ་ལས་དེ་བྱུང་ཡོད་ཀྱི་རེད་བ། སྐུ་ལས་ལས་ཀྱིས་བསྐུལ་ནས་འཁོར་ཡོང་བ་རེད། དེ་ག་བསམ་པ་བཟང་པོ་སྐྱེས་ཙང་ཨ་ནི་ཕར་ཡལ་སོང་བ་རེད། ང་རང་ཚོས་ད་ནི་ཕན་ལ་རང་གཅེས་པར་བཟུང་བསྡད་ནས་ཡག་ག་ཅིག་རྩ་ནས་མ་ཡོང་བསྡད་ཡོད་རེད། ཉི་མ་རྟག་པར་ཞིག་བདེ་སྐྱིད་ཕུན་སུམ་ཚོགས་ཅིག་མེད་བསྡད་ཡོད་རེད། ད་ཡང་གཞན་གཅེས་པར་ཅིག་བཟུང་ན་ནི་བཟུང་ཐུབ་ཀྱི་རེད། ཨ་ནི་རྐྱེན་ཡང་ཚང་སོང་ན་ཡོང་གི་རེད། སེམས་ཅན་ལ་ཕན་གྱི་རེད། དཔེར་གཞན་དེ་དུས་གཞན་ཕན་གྱི་བསམ་པ་ཅན་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཅན་ད་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གང་ག་གིས་བྱས་ནས་ང་ཚོ་དེ་དུས་ཡོད་རེད། རང་མ་གཏོགས་མ་བསམ་པ་བྱས་རང་གི་རང་དོན་དག་ཤ་སྟག་སྒྲུབ་དེ་ད་ད་དུང་མདོ་སྨད་དེ་བསྟན་ནས་བསྡད་པ་རེད། ད་ང་རང་ཚོ་པའི་འཁོར་བ་ཐོག་མ་མེད་པ་ནས་རང་འཁོར་བསམ་ནས་རང་དོན་མ་གཏོགས་བསམ་རྒྱུ་མེད་པ་བྱས་ནས་ད་ནི་བས། ཡར་རི་བོ་རྩ་ནས་མ་ཕྱིན་པ་ཐབས་སྡུག་འདི་ག་འགྲོ་གི་རེད། ཁོང་སྔ་མ་ཡག་ཉེས་ཡོད་མ་རེད། ཁོ་རང་དམྱལ་བ་རེད། ང་ཚོ་ལས་སྡུག་ཅིག་དམྱལ་བ་ནང་འཁྲུངས་ནས་ནི་གཞན་ཕན་བསམ་པ་འཁྲུངས་པ་རེད། མཛའ་བོ་བུ་མོ་ཡིན་ན་ཡག་རྒྱུ་ག་ཡོད་མ་རེད། མི་ཡི་སྤུ་གུ་ཅིག་རེད། དེད་དཔོན་ཅིག་རེད། དེའི་དམྱལ་བའི་སྡུག་བསྔལ་མྱངས་པར་མགོ་ལ་འཁོར་ལོ་འཁོར། ཡང་ཁོང་ཡང་གཞན་ཕན་གྱི་བསམ་པ་འཁྲུངས་ནས། དེ་ནས་བཟུང་བ་ཅིག་གིས་དེ་ནས་ཁོང་གིས་པས་རང་གཡུགས་ནས་རང་གི་བསམ་པ་འཇོག་ནས་མེད་པར་གཞན་དོན་ཁོ་རང་མཛད་པ་ཡིན་ཙང་ད་སངས་རྒྱས་སོང་བ་རེད། ང་ཚོ་དེ་དུས་སྐྱིད་པ་རེད་བ་དེ་དེ་མ་བྱས་པ་བྱས་རང་དོན་ཁོ་རང་བསམ་བློ་གཏོང་བསྡད་ཙང་ད་དུང་བས་སངས་རྒྱས་ཐོབ་རྒྱུ་ཕར་ཚད་རེད། འཁོར་ན་འཁོར་ན་བསྡད་པའི་རིང་བདེ་བ་ནི་རྩ་ནས་ཡོད་མ་རེད། སྡུག་བསྔལ་འབའ་ཞིག་མྱངས། ད་དུང་མྱང་རྒྱུ་དེ་ག་ཚོད་དེ་མཐའ་མི་མངོན་པ་འདུག་བསྡད་རེད། དེ་འདྲ་ཡིན་ཙང་ད་རང་གིས་རང་དོན་བསམ་བློ་གཏོང་ནས་དེ་རེད། ཐུན་མོང་གི་གཞན་དོན་བསམ་བློ་གཏོང་ནས་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་ཙང་ཁོང་གི་བར་དུ་ཅིག་བརྗེད་ནས་དེ་འདྲ་བྱུང་ཡོད་ཡིན་ཙང་ང་ཡི་བརྗེད་ཀྱི་ནི་བརྗེད་ཐུབ་ཀྱི་རེད། བརྗེད་ཐུབ་པ་ཡིན་ཙང་ད་ནི་གཙོ་བོ་བདག་གཞན་མཉམ་བརྗེ་དེ་ཅིག་དེ་འདྲ་ཅིག་གོང་དགོས་ཀྱི་འདུག་བདག་གཞན་གཉིས་པོ་དེ་བརྗེ་ཐུབ་ནས་ནུས་ནས་ནུས་པ་དེ་འདྲ་ནུས་པར་བྱིན་གྱིས་བརླབ་ཏུ་གསོལ་བསམ་པ་བྱས་ནས། ཨ་ནི། མདོར་ན་བྱིས་པ་རང་དོན་ཁོ་ན་ཚ་མདོར་བསྡུས་ན་མང་པོ་བཤད་དགོས་ཡ་མེད་ན། མདོར་ན་ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་རང་དོན་སྒྲུབ་ན་འགྲུབ་རྒྱུ་མེད་པ་དེ་དང་། ཤཱཀྱ་ཐུབ་པ་དང་པོ་གཅིག་པ་ཡིན་པ་གང་ཞིག་ པས་འཁོར་བ་མྱང་འདས་ཡིན་པ་ཁོང་བར་བུ་ཆེ་གཞན་དོན་མཛད་ནས་ཨ་ནི་ཡར་སངས་རྒྱས་འགྲོ་བ་ཡིན་པ་དེ་ལ་རང་ལྟ་ཆོག་གི་འདུག་དེ་འདྲ་ཡིན་ཙང་ང་ཡང་བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་ཕུལ་སོང་གསོལ་བ་བཏབ་དགོངས། ད་བདག་གཞན་བརྗེ་བའི་བསམ་པ་དངོས་ཉམས་ལེན་གྱི་མཐིལ་དུ་བྱེད་རྒྱུ་དེ་ལ་བསམ་གཏོང་ཡ་དེ་ལ། ད་ལྟ་དེ་ལས་ལྷག་པ་ག་རེ་ཡོད་རེད་ཟེར་ན། ཕྲན་བུ་ཅིག་ཁྱད་ཡོད་རེད། ད་ལྟ་ཨོ། རང་གཅེས་འཛིན་གཡུག་གཞན་གཅེས་པར་འཛིན་པ་ནུས་ཨ་ཡོང་མི་ཡོང་བྱེད་དགོས་ཨ་ཡིན་མ་ཡིན་ད་ངས་ག་འདྲས་བྱེད་དགོས་བསམ། གྱོང་རོགས་བྱས་ན་ད་ཡག་པོ་འདུག་སྟེ། ནུས་ཨ་ཡོང་མི་ཡོང་བསམ་བསམ་བྱེད་ཡོད་དང་། ཚོང་ལ་མ་སོང་རྟ་གཅིག་ཉོ་འགྲོ་བྱེད་ཀྱི་ཡོད་རེད། རྟ་དེ་གྱོང་རོགས་བྱས་ན་འགྲོས་ཡག་པོ་གཟུགས་ཡག་པོ་འདུག་སྟེ་ཨ་ངས་ཉོ་དགོས་ཨ་ཡིན་མ་ཉོ་དགོས་ཨ་ཡིན་བསམ་པ་རེད་པ་ཅིག་ཚོང་འགྲིག་པའི་སྐབས་དེ་ཅིག་རེད། ད་ལྟ་དེ་ཉོ་རྒྱུ་ཐག་ཆོད་སོང་ན། ཨ་ནི་ག་རེ་ཡིན་མིན་ཐག་བཅད་པ་དེ་ག་ནང་བཞིན་ད་གིན་ཚུན་ཆད་དེ་ལ་བདག་གཞན་མཉམ་བརྗེ་གི་བསམ་བློ་གཏོང་། ད་ལྟ་འདིའི་མཚམས་ལ་ཅིག་བདག་གཞན་ནུས་ནི་ནུས་པ་འདུག་ད་ག་འདྲ་བརྗེ་དགོས་ཨ་ཡིན་མ་ཡིན་ཟེར་གི་ཐག་མ་ཆོད་ཅིག་ཡོད་རེད། ད་ཐག་བཅད་དགོས་རེད། ཨ་ནི། འོ་འདི་རེད་པ་ད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། རང་གཅེས་པར་འཛིན་པ་དེ། མི་འདོད་པའི་རྒུད་པ་སྣ་ཚོགས་ཡོང་ཡག་ཡོད་པའི་ཡོང་སར་སྒོ་དེ་དེ་རེད་ཤག་གཞན་ཡང་མ་དང་གཅེས་བཟུང་ཡོན་ཏན་ཀུན་གྱི་མ་སེམས་ཅན་ཚོ་གཅེས་པར་བཟུང་ཡ་དེ་ནི་ཡོན་ཏན་ཐམས་ཅད་སྐྱེ་ཡག་གི་གཞི་རྩ་འདྲ་བོ་ཅིག་ཆགས་ཤག་རྒྱུ་མཚན་དེའི་ཕྱིར་ན་ཉི་མ་ད་ནས་བཟུང་བ་ཅིག་ངས་བདག་གཞན་བརྗེ་གི་ཡིན། རང་གཅེས་པར་མི་བཟུང་ཡལ་བར་དོར། གཞན་གཅེས་པར་འཛིན་གི་ཡིན། འོ་དེ་དེ་ལྟ་བུའི་བདག་གཞན་བརྗེ་བའི་རྣལ་འབྱོར་དེ་ལ་བས་མི་ཚེ་རིང་ལ་ག་ཚོད་ཆོས་ཆོས་པ་ད་ཉམས་ལེན་སྙིང་པོ་འདྲ་བོ་དེ་བསྒྲིལ་ནས། དེ་རང་དགོངས་ཞུ་གི་ཉམས་ལེན་སྙིང་པོ་བྱེད་ཀྱི་ཡིན་ཙང་དེ་འདྲ་བྱེད་ནུས་པར་ཤོག་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་དང་གཅེས་འཛིན་ཡོན་ཏན་ཀུན། དེ་ཕྱིར་བདག་གིས་ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་ནས་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། བྱུང་ནས་ཚིག་ཤོ་ལོ་ཀ་ལྔ་ལས་ཡོད་མ་རེད། ལྔ་པོ་འདི་ཕར་སོ་སོའི་གོ་ཡག་གི་དབྱིན་ཇི་སྐད་ཐོག་ལ་དོན་དག་ཕར་བསྒྱུར་ན་དོན་གོ་ཡིན་ཙང་ཧ་གོ་གི་རེད། འགྲེལ་པ་དོན་ཡག་པོ་ཡོད་རེད། ད། བྱམས་པ་དང་སྙིང་རྗེ་གཉིས་ཀྱི་དམིགས་པ་དེ་བས་ཤུགས་བརྒྱབ་ནས་གཏོང་ལེན་སྒོམ་དགོས་རེད། བྱམས་སྙིང་རྗེ་གི་དམིགས་པ་རྩལ་དུ་བཏོན་ནས་གཏོང་ལེན་སྒོམ་ཡག་དེ། ང་ལ་གཏོང་ལེན་གཉིས་ཀྱི་ཕར་གཏོང་བའི་སྒང་ལ་བྱམས་པའི་དམིགས་པ་རྩལ་དུ་བཏོན། ཚུར་ལེན་པའི་སྒང་ལ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་རྒྱུ་རེད། དཔེར་ན་སྙིང་རྗེ་ཟེར་ཡག་དེ་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་པ་དེ་རེད། བྱམས་པ་དེ་བདེ་བ་དང་ལྡན་འདོད་ཀྱི་བསམ་པ་རེད། སེམས་ཅན་འདི་ན་སྡུག་བསྔལ་གྱི་སྣང་བ་སྙིང་རེ་རྗེ། ཁམས་གསུམ་གྱི་སེམས་ཅན་ཚང་མ་ལ་སྡུག་བསྔལ་རུ་ཅིག་ཅན་པའི་སྡུག་བསྔལ་སྣ་ཚོགས་ཀྱིས་མནར་ནས་བསྡད་པའི་དུས་སྐབས་རྩ་ནས་མི་འདུག་དེ་མེད་པ་ཡིན་ཙང་སེམས་ཅན་གྱི་སྡུག་བསྔལ་དེ་ཁོ་རང་ཚོ་གིས་སེལ་ཤེས་ཀྱི་མི་འདུག་སེམས་ཅན་གྱི་སྡུག་བསྔལ་ཚོ་ང་རས་ཚུར་ལེན་གཏོང་དགོས་འདུག་གཏོང་ལེན་གཉིས་པོ་དེ་རླུང་ལ་བསྐྱོན་ཏེ་བས་སྒོམ་དགོས་ཡ་དེ་ཉམས་ལེན་སྙིང་པོ་བྱས། དེ་ལ་ཡང་རྫོང་རྫོང་ལ་བས་དཀོན་མཆོག་ལ་གསོལ་བ་བཏབ། བླ་མ་དཀོན་མཆོག་ལ་ཡར་གསོལ་བ་བཏབ་ནས་བས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ང་ལ་སྨིན་པ། ངའི་བདེ་སྐྱིད་ཐམས་ཅད་སེམས་ཅན་གྱི་ཅི་འདོད་ཀྱི་དངོས་པོར་གྱུར་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ད་ལྟ་ཉིད་དུ་བྱིན་གྱིས་བརླབ་ཏུ་གསོལ་ཟེར་བའི་གསོལ་བ་རེ་བཏབ། གསོལ་བ་བཏབ་ཡ་དེ་རང་གཅིག་པོ་དང་མི་ཡིས་མ་གོ་ས་དབེན་པོ་ཡིན་ན་སྐད་ཆེན་པོ་རྒྱག་དགོས་གསུངས་ཡོད། སྐད་ཆེན་པོ་རྒྱག་དགོས་གསུངས་ཡོད། ཡང་མི་ཡིས་གོ་ས་ཡིན་ན་ཅི་ལབ་བསྡད་ན་སྨྱོ་ལབ་བྱས་བསྡད་ན་ཅི་བྱས་ན་གཟུགས་བཤད་མཁན་འདྲ་བོ་རེད་གི་རེད། ཅི་བྱས་སྨྱོ་མེད་འགྲོ་བསམ་གི་རེད། སྨྱོ་བ་མང་པོ་རེད་བ། ཡང་ཅིག་དགོངས་དང་དགོངས་ཤག་སེམས་ཅན་གྱི་སྡུག་བསྔལ་ཚུར་ལེན་ལེན་མི་ཡོང་བསམ་པ་འདྲ་བོ་དེ་འདྲ་ཅིག་བྱས་པ་མ་རེད། རང་གི་ཚུར་ལ་སྨིན་རྒྱུ་ཡོད་པ་ཐག་བཅད་ནས་སྒོམ་དགོས་རེད་དེ། ཨ་ནི་ཤུགས་ཆེན་པོ་ཡོད་རེད། ང་ལ་སྨིན་ནི་སྨིན་གི་མ་རེད། ཡིན་ནའི་ཕན་པ་ཡོད་ཀྱི་རེད་ཙང་ཅིག་དགོངས་བཞག་བསམ་པ་ཡིན་ན། ཨ་ནི་ཕན་པ་ལས་རེ་བ་ཅིག་བྱས་མི་ཡོང་བསམ་པས། དགོངས་ལ་མ་དགོངས་ཅིག་བྱས་གལ་ཡོད་མ་རེད་དེ། ད་དེ་འདྲའི་ཅིག་གི་གཙོ་བོ་དེ་བྱས། ད་ད་ག་ནང་བཞིན་དེ་ཞོར་དུ་རྐྱེན་ངན་ལམ་དུ་ཁྱེར་བའི་མན་ངག་དེ་དུས་རྒྱུན་གལ་ཆེན་པོ་ཡིན་ཙང་། དེ་ལ་བསམ་པའི་སྦྱོར་བ་སྦྱོར་བའི་སྦྱོར་བ་ཟེར་སེམས་ཅན་མང་པོ་མ་བྱུང་ན་སྦྱོར་བ་བཞི་ལྡན་དེ་བསམ་གཏོང་ཡག་པོ་ཡོད་རེད། ད་དང་པོ་འདི་རེད་བ། ཚོགས་གསོག་སྒྲིབ་སྦྱོང་གི་སྦྱོར་བ་དང་། སྒྲིབ་པ་སྦྱོང་བ་རེད། སྒྲིབ་པ་སྦྱོང་ཡ་དེ་གལ་ཆེ་ཤོས་ཅིག་རེད་ང་རང་ཚོ་ལ། ང་རང་ཚོ་སྡིག་པ་གི་ཆར་པ་བབས་པ་འདྲ་བོ་ཡོད་དང་། མི་དགེ་བ་བཅུ་མཚམས་མེད་པ་ལྔ་གི་སྡིག་པ་སྐྱེ་བ་ཐོག་མ་མེད་པ་ནས་མང་པོ་ཡོད་པའི་ཐོག་ལ་ཚེ་འདི་ལ་དཔེ་སྡོམ་པ་གསུམ་དང་འགལ་བའི་བཅས་པ་དེ་ཞེ་པོ་ཅིག་གང་ག་ལོག་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན། གསང་སྔགས་ཀྱི་སྡོམ་པ་ལེན། ཨ་ནི་སོ་ཐར་གྱི་སྡོམ་པ་རང་འདི་ཞེ་དྲག་རང་མེད། དགེ་བསྙེན་འདྲ་ཏོག་ཏོག་ཡོད་ཀྱི་རེད། ཨ་ནི་དགེ་སློང་གི་ཚུལ་འདྲ་ཡོད་ཀྱི་རེད། ཁས་ལེན་ནམ་རྒྱལ་བ་སྲས་དང་བཅས་པའི་སྤྱན་སྔ་ལ་ཁས་ལེན། བསྲུང་རྒྱུ་ནག་པ་གཅིག་ལས་ཡོད་པའི་ཏན་ཏན་མེད་པ། ཉི་མ་རེ་བཞིན་དུ་སྡིག་པ་དང་ལྟུང་བ་གི་ཆར་བཞིན་དུ་བབས་ནས་སྡིག་ལྟུང་གི་བག་དེ་ཡོད་ཡིན་ཙང་། སྡིག་པ་སྦྱོང་ཡ་དེ་གལ་ཆེ་ཤོས་ཅིག་ཡིན་གསུངས་པ་རེད། ཨ་ནི་སྡིག་པ་སྦྱོང་ཡ་དེ་ལ་སྟོབས་བཞི་ཚང་དགོས་པ་ཡིན་ཙང་། ཡང་མི་འདོད་པའི་རྐྱེན་བྱུང་ན་ཨ་ལ་ལ་ང་ལ་དེ་བྱུང་བ་དེ་ང་སྡིག་པའི་རྐྱེན་རེད། དེ་ཡིན་ཙང་སྡིག་པ་སྦྱོང་ཤོག་ཟེར། བླ་མ་དཀོན་མཆོག་གིས་བརྡ་གཏོང་བ་ཡིན་པ་འདྲ་བསམ་པ་རུ་བྱས། ཡང་སྡིག་པ་སྦྱོང་སྡིག་པ་སྦྱོང་ཡ་དེ་ལ་ཡོད་པའི་ཡིན་གཅིག་འདི་ཚོ་ཐུན་བསྡད་དགོས་པ་མ་རེད། ཐུན་མཚམས་དང་ག་པར་ཡིན་ས་ལམ་ཁ་འགྲོ་གི་འགྲོ་གི་ལ་ངལ་གསོ་རྒྱག་པའི་སྐོར་དུ་བྱེད་ཆོག་ཡ་ཅིག་རེད། ག་ནས་ཡིན་ནས་བའི་ཉམས་ལེན་བྱེད་ཆོག་ཡ་ཅིག་རེད། སྡིག་པ་སྦྱོང་ཡ་དེ་ལ་ད་ཡ། ད་ང་ལ་མི་འདོད་པ་བྱུང་བ་དེ་བླ་མ་དཀོན་མཆོག་གིས་ང་ལ་བའི་སྡིག་པ་སྦྱོང་ཤོག་འདུག་ཟེར་ཡ་གི་བརྡ་གཏོང་བ་ཡིན་པ་འདྲ་བསམ། མི་འདོད་པ་མ་བྱུང་ལ་ཡང་ཡོང་རྒྱུ་ཐག་ཆོད་ཀྱང་སྡིག་པ་མང་པོ་དེ་བསགས་ཚར་མེད་པ། ཁེ་བཟང་འགྲོ་ས་ཡོད་མ་རེད་ཟེར་སྡིག་པ་སྦྱོང་རྒྱུ་རེད། སྡིག་པ་སྦྱོང་བའི་སྐོར་དུ་རྟེན་གྱི་སྟོབས། རྣམ་པ་མཚོན་བྱེད་ཀྱི་སྟོབས། ཉེས་པ་ལས་ཐར་འདོད་པའི་སྟོབས། གཉེན་པོ་ཀུན་སྤྱོད་ཀྱི་སྟོབས་བཞི་ཚང་དགོས་པ་ཡིན་ཙང་སྐྱབས་འགྲོ་བྱེད། སེམས་བསྐྱེད་བྱེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བདག་གིས་མྱུར་དུ་བྱང་ཚིག་གཉིས་ན་སྐྱབས་འགྲོ་སེམས་བསྐྱེད་གཉིས་ཚང་ཡང་བསམ་གཏོང་ཐུབ་ན། བྱས་ཙང་སྐྱབས་འགྲོ་བྱས་སེམས་བསྐྱེད་བྱས་རྟེན་གྱི་ཐོག་རེད། ད་ནང་བཞིན་གྱི་དེ་ནི་ད་མཁན་ཆེན་སྡིག་པ་དང་འགྱོད་པ་བྱས། ང་སྡིག་པ་དུག་ས་ཚ་བ་བཟོ་འགྲོ་གི་འགྱོད་པ་བྱས། རྣམ་པ་སུན་འབྱིན་རེད། ཕྱིན་ཆད་ཡིན་ན་སྲོག་ལ་ཐུག་ན་ང་སྡིག་པ་བྱས་མ་དགོས་པ་ཅིག་བཙུན་ནོན་བྱེད་ཀྱི་ཡིན་བསམ་པ་འདྲ་བོ་བྱས། ཉེས་པ་ལས་སླར་ལྡོག་པའི་ཐོག་རེད། ད་དེ་ཐོག་ལ་གཉེན་པོ་ཀུན་སྤྱོད་དེ་ཡིག་ཆ་འདྲ་ཞིག་བཏོན། རྡོ་རྗེ་སེམས་དཔའི་དགོངས་འགྲེལ་རེ་བཏོན། གང་ག་འདོན་ཤེས་ཀྱི་ཡོད། རྡོ་རྗེ་སེམས་དཔའི་དགོངས་འགྲེལ་བཏོན་ཚང་དེ་སྟེང་གི་ཤ་སྟག་རེད། དེ་མེད་ན་སྟོང་ཉིད་སྒོམ། དེ་མེད་ན་གཟུངས་སྔགས་འདོན། ཡི་དམ་ལུང་ཞུ་བྱ་བའི་སྔགས་དེ་ཚོ་ནི་སྔགས་སུ་མ་བཏོན། སྡིག་པ་སྦྱོང་ཡག་གི་ཐབས། ཨ་ནི་སྐུ་བཞེངས་ནས་སྡིག་པ་སྦྱོང་བའི་ཐབས་རེད། གཟུངས་སྔགས་འདོན་ནས་རེད། ད་ནང་བཞིན་གྱི་འདི་རེད། ཆོས་ཀློག་ནས་ཕན་གྱི་ཡོད་རེད། སྟོང་པ་ཉིད་སྒོམ་ནས་ཕན་གྱི་ཡོད་རེད། གཉེན་པོ་ཀུན་ཏུ་སྤྱོད་པའི་ཀུན་སྤྱོད་ཀྱི་ཐོག་ཏུ་ལྷ་ཁང་དྲུག་གསུངས་ཡོད་རེད། དྲུག་གི་ཚེ་མ་དགེ་བའི་ལས་བྱ་བ་གང་བྱས་པ་དེ་སྡིག་པ་ལ་འགྱོད་པ་ཡོད་ཕྱིན་ཆད་དེ་ཕན་གྱི་རེད། འོ་དེ་འདྲ་གི་སྡིག་པ་སྦྱོང་བ་ཞིག་རྟོགས་ཡིད་ཀྱི་ནང་ནས་སྡིག་པ་སྦྱོང་བ་ཞིག་ཚོགས་བསགས་སྒྲིབ་སྦྱོང་གཉིས་ཞིག་དང་། གཅིག་ནད་ནུས་པ་ཅན་ཕྱི་མ་བྱུང་ན་ཅན་འདི་བས་བྱུང་བ་ཙང་དེ་བས་སྐྱེ་བ་སྔ་མ་སྡིག་པའི་ལས་ངན་པའི་འབྲས་བུ་རེད། དེ་ཡིན་ཙང་དཀོན་མཆོག་གིས་པས་ཁྱེད་རང་མི་འདོད་ན་སྡིག་པ་སྦྱོང་ཤོག་གསུང་ཡག་གི་བརྡ་གཏོང་བ་ཡིན་པ་འདྲ་བསམ་གི་རེད། དེ་འདྲ་མེད་ནས་རྐྱེན་མ་བྱུང་ནས་སྡིག་པ་སྦྱང་དགོས་རེད། སྡིག་པ་ག་ཚད་ཡིན་ནའི་ཡོད་རེད། ཡོད་ཡིན་ཙང་སྡིག་པ་སྦྱང་བ་ལ། སྐྱབས་འགྲོ་སེམས་བསྐྱེད་རྟེན་གྱི་ཐོག་འགྱོད་བཞིན་གྱི་ཐོག་གདུང་སེམས་བརྟན་པ་དེ་སླར་ལྡོག་པའི་ཐོག་དེ་བྱས། ད་གཉེན་པོ་ཀུན་སྤྱོད་དེ་ལ་ག་རེ་བྱེད་ཀྱི་རེད། སྟོང་ཉིད་སྒོམ་ནི་དྲག་ཤོས་རེད། དེ་འདྲ་སོང་ང་། ད། ཆོས་སྐྱོང་ལ་ཕྲིན་ལས་བཅོལ་ཟེར་ད་ཆོས་སྐྱོང་ཞིག་འདོན་ཤེས་ཀྱི་མ་རེད་ཁོ་ཚོས། ཡིན་ནའི་ཆོས་སྐྱོང་སྲུང་མ་ལ་ཕྲིན་ལས་བཅོལ། དམ་པའི་ཆོས་སྒྲུབ་པ་ལ་བར་ཆད་མི་འབྱུང་བ་དང་མཐུན་རྐྱེན་ཚང་བར་ཕྲིན་ལས་གནང་རོགས་གནང་ཟེར་ཏེ་དེ་འདྲ་བཅོལ་ནའི་འགྲིག་གི་རེད། ཡང་རྐྱེན་ངན་ལམ་དུ་བསྒྱུར་རོགས་གནང་རྐྱེན་ངན་པ་གཏོང་རོགས་གནང་ཟེར་ད་ལོས་ཆོས་ན་དེ་འདྲ་རེད། དེ་ཡང་ཤུགས་ཆུང་། དེ་འབྱུང་པོ་ལ་གཏོར་མ་འབྱུང་པོ་པའི་གནོད་པ་འདྲ་པོ་ཡིན་པ། མི་མ་ཡིན་ད་ལྟ་གདོན་འདྲེ་ཞུ་ཧ་མ་གོ་ཙང་ཅང་ཅིག་གོ་རྒྱུ་མི་འདུག་འབྱུང་པོའི་གནོད་པ་འདྲ་བྱུང་གི་འདུག་ན་ལམ་སང་བསམ་བློ་གཏོང་། རང་གི་ལུས་ཤ་ཁྲག་དེ་བ་སྦྱིན་པ་གཏོང་། ཤ་ལ་དགའ་ན་ཤ་ཟོ། ཁྲག་ལ་དགའ་ན་ཁྲག་དཔེ་སྦྱིན་པ་གཏོང་། ཤ་ཟ་ཤོག་འཐུང་ཤོག་ང་ལ་གནོད་པ་གཏོང་བ་ཡག་བྱུང་། ཁྱེད་རང་ཚོ་ང་ལ་ཕན་ཐོགས་པས་ང་བྱང་ཆུབ་སེམས་འོ་ཡ་སྡིག་པ་སྦྱང་ཡག་གི་རྐྱེན་རེད། ཕྱིས་འབྱུང་ཡིན་ན་གནོད་པ་གཏོང་རོགས་ཞེས་དེ་འདྲ་ལབ་དགོས་རེད། དེ་མ་འཇོན་དུ་བྱུང་ན་ནི་ཨ་ནི་ཡང་བར་ཆད་མ་གཏོང་རོགས་ཞེས་ཟེར་དགོས་རེད། ད་སོ་སོ་བློ་ཁ་ཐུག་ལེ་གི་རེད། ག་རེ་ཡིན་ན་སོ་སོ་གང་འདོད་པ་ཞིག་བྱེད་ན་ནང་པ་ཞིག་དེ་དེ་རེད། ད་ལི་ཕལ་ཆེར་དེ་འདྲ་ཤེས་རེད་ཅིག་ད་ཚེ་གཅིག་གི་ཉམས་ལེན་སྦྲེལ་ནས་བསྟེན་པ་ཟེར། མི་ཚེ་ཧྲིལ་པོ་ལ་ཉམས་ལེན་བྱེད་ཡ་དེ་ཉི་མ་གཅིག་ལ་བྱེད་དགོས་རེད། ད་རིང་བྱེད་ཡ་སང་ཉིན་བྱེད། སང་ཉིན་བྱེད་ཡ་གནངས་ཉིན་བྱེད། མི་ཚེ་སྐྱེལ་ཐུབ་པ་དུ་ལྟ་བ་རེད། ཉམས་ལེན་གཅིག་བྱས་ཚར་ཨ་འགྲོ་མི་འགྲོ་ལྟ་མཁན་འདྲ་བོ་དེ་ཡོད། ཡང་ཡན་པ་གཅིག་མགོ་ལ་འཆང་དེ་ཡོད། དེ་འདྲ་བྱས་ན་ཨ་ནི་དེ་མོ་ཞིག་ཡོད་སྲིད་མ་རེད་པ་ཅིག་བསྟན་རྒྱུ་ཅི་ཡང་ཡོད་མ་རེད། གི་ཉམས་ལེན་དེ་ཚོ་བསྡུས་ན་ཉི་མ་གཅིག་ལ་ཚར་དགོས་རེད། དཀར་པོ་ས་བོན་གྱི་སྟོབས། སུན་འབྱིན་གྱི་སྟོབས། གཉེན་པོ་འདི་སྨོན་པའི་སྟོབས། གོམས་པའི་སྟོབས། ཟེར་ཅིག་སྟོབས་ལྔ་རེད། སྟོབས་ལྔ་དང་ལྡན་པ་དེ་བྱེད་དགོས། སྟོབས་ལྔ་དེ། ད་འདི་བ་རུ་ལ་བརྟན་པ་ཐོབ་ནས་གསང་བ་སྤྱད་ཟེར་ཡ། མ་སྐྱེས་རིག་པའི་གཤིས་ལ་དཔྱད་ཟེར་ཡ་དེ་ཚོ། ད་རིང་དོན་དམ་སེམས་བསྐྱེད་ཀྱི་སྐོར་དེ་གཡུག་ཞོག་གི། མཇུག་མ་ཡང་སྟོང་ཉིད་སྐོར་དེ་བཤད་རྒྱུ་ནི་གཅིག་པ་རེད། སྟོང་པ་ཉིད་སྒོམ་བཤད་ནི་གཅིག་པ་རེད། ག་བ་སྒོམ་སྒོམ་རེད། འདི་སྐད་དེ་ཏོག་ཙམ་མ་འདྲ་ཙང་ཨ་ལི་གོ་ཁག་པོ་རུ་བྱས། གཞན་གསལ་པོ་དུ་གསུངས་ཡོད་རེད་དེ་ཏོག་ཙམ་འདྲ་གི་ཡོད་མ་རེད། རྐྱེན་ངན་པ་གློ་བུར་དུ་བྱུང་བའི་བྱིས་པ་དང་། ཧ་ད་བ་དེ་རེ་བ་བྱིས་པའི་ཅིག་རྐུན་མ་དང་ཐུག་པ་འདྲ་པོ། དེ་འདྲའི་བྱུང་ན་བློ་ཡི་ཁྱོན་ནང་ནས་ཁ་ཐུག་དེ་བྱང་ཆུབ་ཀྱི་ལམ་དུ་འགྲོ་དགོས་རེད། ད་ཅིག་རྐུན་མ་འདྲ་པོ་ཅིག་ཚེ་དེ་འདྲ་བྱུང་ན་ནི་ལམ་སང་ཁག་པོ་རེད་དེ། དེ་མིན་གློ་བུར་ཐོལ་རྒྱག་ལ་ག་རེ་བྱུང་ནས། གཞན་མ་མ་འགྱོ་ལམ་སང་སྟོང་ཉིད་སྒོམ་བཞག་ནས། གློ་བུར་གྱི་པའི་རྐྱེན་ངན་གློ་བུར་དུ་བྱུང་བ་ལ་བྱང་ཆུབ་སེམས་སུ་འགྱུར་ཡ་དེ། ད་སྟོབས་ལྔ་གི་ནང་ནས་འཕེན་པའི་སྟོབས་བྱས། གོམས་པའི་སྟོབས། དཀར་པོ་ས་བོན་གྱི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། སྨོན་ལམ་གྱི་སྟོབས་ལྔ་རེད་དང་། འཕེན་པའི་སྟོབས་དེ་གལ་ཆེ་ཤོས་རེད། འཕེན་པ་གཏོང་ཟེར་དུས་བསམ་བློ་གཏོང་ཡ་འདི་རེད་ཅེས་བྱས་ཙང་བསམ་བློ་གཏོང་བསྡད་ཡ་དེ་རེད། ང་ཚོ་ལས་ཀ་ག་རེ་བྱས་ནས་བསམ་བློ་གཏོང་དགོས་ཀྱི་ཡོད་རེད། བསམ་བློ་མ་གཏོང་བའི་ལས་ཀ་ཡོད་མ་རེད། བསམ་བློ་གཏོང་ནས་ལས་ཀ་བྱས་པ་ཡིན་ཙང་ཨ་ནི་ཡག་པོ་གཏོང་ཡོད་ན་ལས་ཀ་ཡག་པོ་བྱེད་ཀྱི་རེད། སྡུག་པོ་གཏོང་ཡོད་ན་སྡུག་པོ་བྱེད་ཀྱི་རེད། ཉི་མ་གཅིག་གི་ལས་ཀ་དེ་ཞོགས་ཀས་ནས་འཕེན་པ་རུ་ཞིག་གཏོང་ན། ལས་ཀ་མ་བྱས་གོང་ལ་འཕེན་པ་ཞིག་གཏོང་། དེ་རིང་ངས་རྒྱ་མི་རྒྱག་དགོས་བསམ་པ་རུ་ཞིག་བྱས་ཡོད་ན་རྒྱ་མི་རྒྱག་ག་ཅིག་བྱུང་རག་ན་ནི་ཨ་ནི་བྱུང་ཞིག་རག་གི་རེད་མ་གཏོགས་གང་ག་ལས་ཀ་དེ་ག་རེད་བ། ཐ་ན་རྒྱལ་ཁབ་ཀྱི་པའི་འཁྲུག་པ་ཤོར་རྒྱལ་སྤྱི་ཤོར་དགོས་ཡ་ཚོས་འཕེན་པ་གཏོང་ནས་བྱུང་བ་རེད། བསམ་བློ་མང་པོ་གཏོང་ལས་ཀ་མང་པོ་བྱས་ཨ་ནི་དམག་འཁྲུག་བྱས་ཨ་ནི་ཚུར་ཐོབ་རྒྱུ་མེད་པའི་ཕར་ཤོར། མི་བསད་ཁྲག་སྦྱོར་གང་ཡང་ཡོང་རྒྱུ་དེ་བསམ་གྱིས་བཟོ་བ་རེད། ཐོག་མར་བསམ་བློ་གཏོང་ནི་རེད་བྱས་པ་ལ་མ་བྱས་ཐབས་མི་འདུག་བསམ་པའི་ལས་ཀ་མང་པོ་ཞིག་རྩོམ། རང་གིས་ཤེས། མི་ལ་གྲོས་བྱས། ཨ་ནི་ལས་ཀ་དེ་བཙོང་འགྲོ་བ་ཡིན་ཙང་ཕན་པ་དེ་ཡག་པོ་མ་བྱུང་ཞིང་ཨ་ནི་ཁ་ཆག་ནད་རིགས་ཞེ་དྲག་ཡོང་གི་རེད། དེ་ག་ནང་བཞིན་ང་རང་ཚོའི་ལས་ཀ་ཚང་མ་ཕན་པ་ཡག་པོ་གཏོང་། གང་ག་ལོ་བསམ་བློ་གཏོང་ལ་བཟོ་བའི་ལས་ཀ་ཤ་སྟག་རེད། དེ་དུས་རྒྱུན་དུ་བསམ་བློ་གཏོང་། ལྷག་པར་དུ་ཞོགས་ཀ་ཡར་ལངས་ཡོང་དུས་ཡ་བསམ་ད་ང་རང་ཚོ་ཕན་པ་ག་རེ་ལ་གཏོང་དགོས་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་གཉིས་པོ་དེ་ལ་བྱང་ཆུབ་སེམས་རྣམ་པ་གཉིས་ཟེར་ཡ་དེ། འོ་དེ་མ་བརྗེད་པ་བྱས་སྐྱེ་བ་གོང་ནས་གོང་དུ་སྤེལ་ཉམས་ལེན་སྙིང་པོ་ཡག་པོ་ཅིག་བྱས་བསམ་བསམ་ཕན་པ་དེ་བཏང་དགོས་རེད། དེ་བཏང་ལུགས་དེ་ཡང་ད་ང་མི་ཚེ་ཧྲིལ་པོ་འདི་ལ་བྱང་ཆུབ་སེམས་གཉིས་པོ་དེ་ཡག་པོ་ཅིག་སྦྱོང་དགོས། ལྷག་པར་དུ་ལོ་འདི་ཡི་རིང་ལ་ཡག་པོ་ཅིག་བྱེད་དགོས། དེ་བས་ནང་ཀྱང་ཟླ་བ་འདི་མ་རྫོགས་ཀྱི་བར་དུ་དཔེ་གཟབ་གཟབ་ཅིག་བྱས། དེ་བས་ཀྱང་དེ་ནི་ཉི་མ་དེ་རིང་གི་ཚོད་དེ་བས་ཡག་པོ་ཅིག་བྱས་བསམ་པ་འདུག་བསམ། ཨ་ནི་དེ་རིང་འདི་ཡག་པོ་བྱས་ཏེ་སང་ཉིན་བསམ་བློ་གཏོང་བ། སང་ཉིན་ཡག་པོ་བྱས་གནངས་ཉིན་བསམ། དེ་ག་ནང་བཞིན་ཉི་མ་གི་ཟླ་བ་ཟླ་བ་གི་ལོ་ལོ་གི་མི་ཚེ་སྐྱེལ་ནས་མི་ཚེ་གཅིག་ལ་ཉམས་ལེན་དེ་ཡག་པོ་ཡོང་གི་རེད། ཁ་ལག་བཟོ་སྟངས་གཅིག་པ་རེད། དཔེར་ན། དེ་རིང་ང་ཁ་ལག་དགོང་ཚིགས་ཞིམ་པོ་ཅིག་ཟ་དགོས་བསམ་ཡོད་ན་སྔོན་ཙམ་ནས་ཕར་ཉོ་ཆ་རྒྱག་པ་ཉོ། གང་ག་དེ་དེ་སྐྱེལ། ད་འདི་དུས་ཆུ་ཚོད་ཁོ་ཁ་ཐུག་སླེབས་སོང་ཡར་ལོངས། ཨ་ནི་ཚལ་དུ་ཕར་གཏུབ། ཀ་རི་གཏུབ་པ་ཅིག་གང་ག་ཕར་གཏུབ་དགོས་ཡ་གཏུབ། བསྲེག་དགོས་ཡ་བསྲེག། བཙོ་དགོས་ཡ་བཙོས། གང་ག་བྱས་ཏེ་ཨ་ནི་ཡུན་རིང་པོ་འགོར་གི་མ་རེད། མགྱོགས་པོ་ཅིག་ལ་ཁ་ལག་གང་ག་ཚང་སྟེ་ཞིམ་པོ་ཅིག་རག་གི་རེད། དེ་མ་བྱས་པར་ཕན་པ་རྩ་ནས་མ་གཏོང་། ཁ་ལག་བཟོ་སྙིང་འདོད་ཡག་གི་བསམ་བློ་མ་ནས་མ་གཏོང་བ་འདོད་ཡ། ད་ཨའོ་ཆུ་ཚོད་ཁྱོད་ཤ་སང་ཆག་དེ་ག་ལོངས་ནས་ཁ་བཏགས་བཟོ་འདུག་ན་ཡོད་མ་རེད་ཨ་ལི། ཡང་ཡོད་གི་ཐབ་ཚང་སླེབས་ནས་གལ་ཡོད་མ་རེད། ད་ཤ་ཉོ་ག་འགྲོ་དགོས་རེད། འབྲས་ཉོ་ག་འགྲོ་དགོས་རེད། དེ་ཉོ་གར་ཁ་ལག་རག་གི་མ་རེད། ད་ནང་བཞིན་གྱི་བའི་སྤྱིར་བཏང་པའི་མི་ཚེ་འདི་གི་བསམ་བློ་རེད། ལྷག་པར་དུ་ཆོས་ཡག་པོ་ཞིག་བྱེད་དགོས་བསམ་པ་དེ་རྒྱུན་དུ་ཡོད་ན། ཁོ་ཆོས་དང་མཐུན་པ་ཅིག་མ་ཡོང་ཐབས་ཡོད་མ་རེད། དུས་རྒྱུན་དུ་ཆོས་ཤིག་བྱེད་དགོས་བསམ་པ་དེ་ཡོད་ན། ཕན་པ་དེ་གལ་ཆེན་པོ་རེད། ཆོས་བྱེད་དགོས་བསམ་པ་མེད་པ་ཅིག་ལ་ནི་དགེ་རྒན་གྱིས་བསྐུལ་ནི་འདྲ། ཕ་མས་བསྐུལ་ནི་འདྲ། གྲོགས་པོས་བསྐུལ་ནི་འདྲ། མི་གཞན་པས་དེ་བསྐུལ་གཏོང་དུ་དགོས་ཡ་དེ་ཁོ་ཚོ་ཞེ་པོ་ཡོད་མ་རེད། རེད་ཙང་ཕན་པ་དེ་གལ་ཆེ་ཤོས་ཅིག་བྱས། ངན་པ་ག་འདྲ་རེ་བ་ཅིག་བྱུང་ནས་མེད་པའི་བྱང་ཆུབ་ཀྱི་སེམས་དང་མི་འབྲལ་བ་ཅིག་དང་། ད་སྟོབས་ལྔ་ཡོད་རེད། སྟོབས་ལྔ་དང་ལྡན་པའི་སྒོ་ནས་ཉམས་ལེན་ཅིག་བྱེད་དགོས། སྨོན་ལམ་ཡག་པོ་རྒྱབ་བསམ་པ་དེ་ཚོ་ཡོད་ན། ད་དུང་བའི་རྐྱེན་ངན་པ་རེ་བ་ཞིག་བྱུང་། ཅིག་བྱུང་ནས་ལམ་སང་དེ་དྲན་ནས། ཨ་ནི་ཉམས་ལེན་ཅིག་ཏུ་བྱས་ནས་ཤིན་ཏུ་ཁྱོན་ནས་སྨོན་ལམ་ཡག་པོ་རྒྱག་རྒྱུ་རག་གི་རེད། ཅིག་ཡོང་གི་རེད། བོད་ལ་བདེ་གཟར་ཆེན་པོ་བྱུང་བའི་སྐོར་དེ་བོད་ལ་ནང་འཁྲུག་ཏོག་ཏོག་ཏོག་རྒྱག་གི་ཡོད་རེད། དེ་རྒྱུན་མ་ཆད་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ཏོག་ཙམ་དུས་མི་བདེ་བ་ཅིག་ཁ་ཐུག་ལ་ཡ། སྐྱོར་མོ་ལུང་གི་ཇོ་གདན་པ་ཞིག་ཡོད་རེད། སྐྱོར་མོ་ལུང་ཟེར་དགོན་པ་ཞིག་རེད། བདེ་གཟར་ཟེར་དུས་འཁྲུག་པ་ནང་འཁྲུག་ཏོག་ཏོག་ཡོང་བསྡད་ཀྱི་ཡོད་རེད། དུས་ཚོད་མ་བདེ་ཡ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲའི་སྒང་ལ་སྐྱོར་མོ་ལུང་གི་ཇོ་གདན་པ་ཞིག་གྲྭ་པ་ཁྲི་པ་རེད། གང་མི་ཚད་ཀྱི་མཁས་པ་དགེ་བཤེས་རེད། དེ་འདྲ་ད་ག་ཡེ་མ་རེད་དེ། ཨ་ནི་ཁོ་རང་གི་བྱང་ཆུབ་སེམས་སྒོམ་མཁན་ཅིག་རེད། དེ་ཡིན་ཙང་ཁོ་གཅིག་ལ་འགྲོ་ཁ་བྱས། དེ་ཉིན་པ་དེ་ཏག་ཏག་ཁོང་གི་རྐུན་མ་རྒྱལ་པོ་ལྕགས་ཀྱུ་ཞིག་ལ་ཐུག་ལམ་ཁ་ལ་སྒུག་བསྡད་ས་ཅིག་ལ་ཐུག་ཁོ་རང་འགྲོ་གི་འགྲོ་གི་ལ་བློ་མེད་དྲན་མེད་ཅིག་ལ་རྐུན་མ་ཚོའི་མདུན་ལ་རུབ་སྟེ་བྱུང་བ་རེད། ཁོ་དྲན་པ་སོ་ཐར་རུབ་ཅིག་སྐྲག་པ་རེད། ཨ་ནི་དང་པོ་ཨེ་ཅུག་ཅུག་གི་བ་རེད། རུབ་སྟེ་ལམ་ཁ་ཡར་སྒུག་བསྡད་ཡོད་འདྲ་ན་ཁོ་དེ་ལས་འོང་དུས་རུབ་སྟེ་ཁོ་འགྲོ་ས་སྡོད་ས་མེད་པ་བཀག་ཁོ་བས་ལམ་སང་ཞེད་ནས་པའི་དྲན་པ་ཐར་རུབ་བྱུང་བ་རེད། ཨ་ནི་ལམ་སང་བསམ་བློ་འཁོར་རེད་ཡ། ཞོགས་ཀས་ནི་ཕན་པ་དང་དེ་བཞིན་ནི་བསམ་བློ་བཏང་ཡ། རང་ལས་གཞན་གཅེས་པ། རང་གཅེས་པར་མི་འཛིན་གཞན་གཅེས་པར་འཛིན་རྒྱུ་གི་དམ་བཅའ་དེ་རེད་ཡ། ང་དུས་རྒྱུན་བསམ་བློ་དེ་གཏོང་དགོས། ད་དེ་རིང་དེ་དགོངས་འདུག་ཨ་བསམ། ལམ་སང་ཕར་རྒྱུགས་ནས་ཇག་པ་དེ་ཅག་གཅིག་དེ་ཙོག་དེ་ཕར་དེ་ཕར་འགྲོ་དེ་བྲོས་རྒྱུ་ཕར་ལྟ་བཞག་དེ་གཅིག་དེ་འགྲོ་དེ་ཡ། ད་ཁྱོད་རང་ཚོ་ང་ལ་ག་རེ་ཁེ་གི་ནི་ཁེ་རོགས་བྱེད་ཡ་ཟེར་བ་རེད། ཨ་ནི་ཁོས། ཨ་ནི་ཁོ་རང་སེམས་པ་ཡི་སྐྱིད་པོ་སེམས་བདེ་ལུས་བྱུང་བ་རེད། ཇག་པ་ཚོ་གིས་ཁོ་ལ་སྐད་ད་བཀའ་ཡ་མེད་ཙང་གོས་ལོག་མ་ཞུས་པ་རེད། ད་ཕན་པའི་སྟོབས་ཅིག་གོམས་པའི་སྟོབས་ཟེར་མཁན་དེ་གོ་རེད། གོམས་པའི་སྟོབས་དེ། གོམས་ན་སླ་བར་མི་འགྱུར་དངོས་དེ་གང་ཡང་ཡོད་མིན། གཡུག་མ་བཞག་པ་ཉི་མ་རྟག་པར་ཞིག་བདག་གཞན་མཉམ་བརྗེ་སྒོམ་དགོས་རེད། རང་གི་བདེ་སྐྱིད་ཚང་མ་བློས་གཏོང་གཞན་ལ་ཕར་གཏོང་བསམ་པ་རེད། གཏོང་ལེན་སྒོམ། ཨ་དེ་རང་སྒོམ་བསྡད་ཞུ་ན་དེ་གོམས་ཡོང་བ་ཡིན་ཙང་ཨ་ནི་ལས་སླ་རུ་སླ་རུ་འགྲོ་གི་ཡོད་རེད། ད་དཀར་པོ་ས་བོན་གྱི་སྟོབས་ཟེར་ཡ་ཅིག་དགོས་རེད། སོན་གྱིས་མ་བཏབ་ན་ཡང་སྐྱེ་ཡ་ཡོད་མ་བཏང་ག་ཚད་འཁྲབ་བཞག་ནས། ད་ག་ནང་བཞིན་བྱང་ཆུབ་སེམས་རིན་པོ་ཆེ་རྣམ་པ་གཉིས་གོང་ནས་གོང་དུ་འཕེལ་བ། མ་སྐྱེས་པ་སྐྱེ་བ། སྐྱེ་བ་གོང་ནས་གོང་དུ་འཕེལ་ཡག་གི་པའི་ས་བོན་དགོས་པ་རེད། དེ་བཞིན་སུ་གྱུར་པ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བ་སྐྱེས་པ་ཉམས་གོང་ནས་གོང་དུ་འཕེལ་བར་ཤོག་སོན་དེ་ག་རེ་བཏབ་དགོས་རེད་ཟེར་ན་བྱང་ཆུབ་སེམས་ཀྱི་ས་བོན་དེ་སྙིང་རྗེ་རེད། དེའི་རྩ་བ་སྙིང་རྗེ་འདོད་གསུངས་ཡོད་རེད། ག་རེ་ཟེར་བ་དེ་མགོ་ནས་མ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། རི་བོ། དེ་ཡི་རྩ་བ་བྱང་ཆུབ་སེམས། རི་བོ་རྒྱལ་པོ་ལྟར་བརྟན། ཕྱོགས་མཐར་གཏུགས་པའི་སྙིང་རྗེ་དང་། གཉིས་མི་བརྟན་ཡེ་ཤེས་ལ། ཟེར་ཡོད་རེད། ད་ནང་བཞིན་དེའི་རྩ་བ་སྙིང་རྗེ་འདོད་གསུངས། སྙིང་རྗེ་སྙིང་རྗེ་བྱམས་སྙིང་རྗེ་སྒོམ་དགོས། བྱམས་སྙིང་རྗེ་རེད་དེ་སྙིང་རྗེའི་རྩ་བ་བྱས་ན་ད་རིགས་སད་པ། སྙིང་རྗེ་སྐྱེ་འོང་དུས་རིགས་སད་ཡོང་བ་རེད། རིགས་སད་པ་ལ་དགེ་སྦྱོར་བྱེད་དགོས། དུས་རྒྱུན་ནས་དགེ་སྦྱོར་རྩ་ནས་མ་བྱས་པ་བྱས། ངས་དུས་རྒྱུན་ཟེར་གི་ཡོད། ཁྱེད་ག་རེ་ཟ་ནས་པས་དུད་འགྲོ་གི་ཟ་བ་རེ་བ་འགྲོ་ལོ་འགྲོ་ལོ་ཁ་ལ་བཅུག་གང་ཐུབ་བྱེད་རྒྱུ་ཡོད་མ་རེད། ཨ་ལི་ཕོད་དེ་དཀོན་མཆོག་ལ་ཕུལ་ནས་ཚོགས་བསགས། ཁྲ་ལ་ཆེན་པོ་ཡོད་ནས་མཆོད་མེ་འདྲ་ཕུལ། ཡོན་ཆབ་འདྲ་ཕུལ། ཡང་དེ་བ་ད་དེ་བ་དགེ་འདུན་གྱི་སྡེ་ཡོད་མ་རེད། དགེ་འདུན་ཚོགས་ཚོགས་མཁན་འདྲ་དེ་ཚོ་ལ་ཞྭ་ཁ་ཤས་འདྲ་ཕུལ། དེ་འདྲ་གི་བའི་ཚོགས་བསགས་སྒྲིབ་སྦྱོང་བྱས་ནས་སྐུ་རིམ་ཕན་པ་ཆེ་བ་དེ་བྱེད་ཀྱི་ཡིན་ན། དེ་འདྲ་བྱས་དེ་ཚོ་གང་བས་བྱང་ཆུབ་སེམས་སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡག་གི་བའི་དོན་དག་ལ་བསྔོ། བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་རིན་པོ་ཆེ་སྐྱེ་བའི་དོན་དག་ལ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡག་སྨོན་ལམ་ཁོ་ཚོ་གང་ག་འདོན་ཤེས་པ་རེད། འོ་དེ་འདྲའི་སྨོན་ལམ་འདྲ་རྒྱག་བྱས་ནས་བའི་མཚོན་འདྲ་པོ་དེ་བཏབ་ནས་དགེ་བ་ཚོགས་བསགས་དེ་ཡག་པོ་བྱས་པ། དགེ་ཚོགས་ཡག་པོ་གསོག་དགོས་རེད། སེམས་ཅན་གྱི་ལྟོ་ཟེར་གྱི་ཡོད་རེད། རྣམ་པར་སེམས་ཅན་གྱི་ལྟོ་དེ། སྡིག་པ་བཤགས་ས་ལ་སྡིག་པ་ལ་འགྱོད་པ་བྱེད་ཡ་དེ་རེད་རྒྱུ་རེད་པ་དེ། འདི་གི་རྣམ་པར་སེམས་ཅན་གྱི་ལྟོ་དེ་རང་གཅེས་འཛིན་གྱི་བློ་ག་དུས་སྐྱེས་བྱུང་ན། པའི་རང་རྩ་ཆེ་ཡ་བྱེད་ཡ་ཅིག་གི་བསམ་བློ་ག་དུས་འཁོར་བྱུང་ན། འོ་ད་ཡང་ཁོ་བློ་ངན་དེ་སླེབས་བྱུང་། ཁོ་ཐོག་མ་མེད་པ་དེ་ང་ལ་གནོད་བྱས་ང་ཕུང་ལ་གྱུར། ཡང་ཁོ་འདི་ལས་ཡོང་གི་འདུག་བསམ་ལམ་སང་ཁོའི་འོག་ཏུ་མ་གཏོང་བ་ཅིག་ཁོ་འབུར་འཇོམས་བྱས་ནས་པས། ཁོ་ལ་པས་ཁོའི་འོག་ཏུ་མ་འགྲོ་བ་ཅིག་འབུར་འཇོམས་བྱེད་དགོས་རེད། འདྲ་བ་བྱེད་ཀྱི་ན་མཚན་གཞི་འདྲ་བ་བྱེད་ཀྱི་ཡིན་ན། ང་ཚོ་མི་གཉིས་གསུམ་ཅིག་ལ་ཐུན་མོང་གི་ཅིག་བགོ་བཤའ་རྒྱག་རྒྱུ་འདྲ་བ་ཅིག་ཡོད་ན། བགོ་བཤའ་རྒྱག་ག་ལ་ག་ལ་དེ་ད་ཅ་ལག་འདྲ་མི་འདྲ་ཡོད་ན་ཡ། ཕ་གི་འདི་ཡག་པོ་འདུག་ཅི་ཡང་དེ་ང་ལ་ཐོབ་ཐབས་བྱེད་དགོས་འདུག་ཨ་ས་དྲན་ཡོང་ན། ཁོ་ང་དེ་གཅིག་ཡོང་བ་རེད། རང་ལ་ཁེ་བཟང་བྱས་རང་གཅེས་འཛིན་བྱུང་བ་རེད། ལམ་སང་ངོ་ཤེས་པ་ད་བློ་ངན་དེ་ད་ལྟ་སླེབས་བྱུང་། ད་ཡིན་ན་མི་དགོས་བསམ། མེ་དགུ་ཅན་གྱི་ཞོ་ཁའི་སྐྱེས་པ་རེད་ཞེས། མེ་དགུ་ཅན་ཟེར་མཁན་དེ་བླ་མ་ཚོགས་ལ་བཞུགས་དེ་གི་བྲེ་སྐད་དེ་རེད། ཞོ་ཡོད་དེ་ཉོ་ཚོགས་ཀྱི་བྲེ་མགོ་ནང་ཞོ་བླུགས་དུས་ཞོ་དེ་ཆ་ཆ་ཆ་སོང་བ་ཆེན་པོ་བླུགས་གི་ཡོད་ལག་དུས་ཚོད། ཤ་མ་གྲྭ་པ་གསར་ཚོ་བླུགས་དགོས་རེད་བ། བླུགས་ཙང་ད་ཁོང་གི་ཐུགས་ལ་ཡ་ད་མང་པོ་དེ་འདྲ་བླུགས་གཏོང་ན་འདི་བ་མ་ཆེ་རུ་མོ་ངས་སང་ཁོ་རང་ཚ་ཆི་ཆེ་མོ་ངས་སང་དྲན་པ་རེད། དྲན་པ་ད་ཡ་སྡུག་པོ་ཆགས་སེམས་སྡུག་པོ་དེ་ཅི་སོང་ལབ་པ་དང་ད་ཡིད་ཆེས་ཚོ་འཕྲོག་ནས་ཁ་སྦུག་ཏུ་བཞག་པ་རེད། ད་ཞོ་བླུགས་མཁན་དེ་ཡོང་ནས་ཨ་ནི་བས་ཞོ་བཞེས་རོགས་ཟེར་ད། ངན་པ་ཁོས་ད་གིན་དུ་འཐུང་ཚར་སོང་བྱས་པ་རེད། སྡུག་ཅག་དེ་གིས་ད་གིན་འཐུང་ཚར་རེད་བྱས་པ་རེད། ད་མ་འཐུང་བ་ཁོ་རང་ཁོ་རང་དགའ་ལ་བྱས་པ་རེད། ཁོ་རང་དེ་འདྲའི་ཤ་སྟག་བྱས་པ་རེད། ཁོ་རང་སེམས་ལ་མེད་པ་ཅིག་དྲན་འོང་དུས་ལམ་སང་མི་ལ་ལབ་ཁོས་ཅིག་བྱེད་ཀྱི་འདུག་ཟེར་བས་དམའ་འབེབས་བྱས། ཁོ་རང་ཁོ་རང་ལ་ཚོར་སྟངས་དང་དེ་འདྲའི་ཤ་སྟག་བྱས་ནས་ཚིག་ཡོད་ལ་རང་བཞིན་ཆེན་པོ་ཡག་པོ་བྱུང་བ་རེད། དེ་ལ། རྣམ་པ་སེམས་ཅན་གྱི་ཐོག་ལ་རང་གཅེས་འཛིན་ག་དུས་ཅི་ཡོང་གི་འདུག་ན་འབུར་འཇོམས་གཏོང་དགོས་རེད། ད། དམ་པ་ཁོས་ད་གིན་ནི་འཐུང་ཚར་སོང་བྱས་པ་རེད། ང་དགོངས་ཆེན་གྱི་ལོ་རྒྱུས་འདི་བཤད་དེ་ཆོས་བྱེད་སྟངས་ཤེས་ཚེ་བྱེད་དེ་དེ་འདྲས་བྱས་ང་ཚོ་བྱ་རོགས་བྱེད་ཀྱི་མ་རེད་ཟེར་དེ་རེད། དགེ་བྱེད་མི་གཉིས་གསུམ་ཅིག་ཡོ་བྱད་རེ་བ་དགོས་རྒྱུ་རེ་བ་དང་དེ་འདྲ་ཅིག་ཡོད་ན་ཡག་ག་དེ་ང་ལ་ཨ་ཐུག་སང་དྲན་སོང་། གཅེས་འཛིན་ཅི་ཡོང་བ་རེད། ཡ་ཁོ་བློ་ངན་པ་དེ་ཁོ་ལས་བྱུང་སང་ཡང་འབུར་འཇོམས་བྱེད་དགོས་རེད། སྐད་ཆ་འདྲ་བོ་བཤད་འདྲ་བ་བཤད་རྒྱུ་ནི་དེ་རིང་ང་ཁེ་རག་པ་ཅིག་དགོས་ལྟོས་ཨ་བསམ་པ་བྱུང་ན་ཡང་གཅེས་འཛིན་ཅི་ཡོང་བ་རེད། གང་ཡིན་ན་གཅེས་འཛིན་དེ་ངོ་ཤེས་པ་ཅིག་རང་རྩ་ཆེ་བ་ཅིག་བློ་དེ་ཁོ་ག་དུས་བྱུང་བྱུང་ལ་ཁོ་ངོ་གདོང་ནས་ཅིག་མ་བྱུང་བ་བྱས་ནས་ཁོ་བྱུང་གཏོང་གཏོང་བྱེད་ཐུབ་ན་ཆོས་ཆོས་རབ་དེ་དེ་ནས་ཡོང་དགོས་རེད། ད་སྨོན་ལམ་གྱི་སྟོབས་ཟེར། སྨོན་ལམ་གྱི་སྟོབས་ཉི་མ་ལྟ་བུར་ཞིག་སྨོན་ལམ་རྒྱབ་རྒྱུ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡང་སྨོན་ལམ་རྒྱབ། ད་ལྟ་འཛམ་གླིང་ཚང་བྲེལ་བ་མེད་དུ་བྱུང་ནས་མཎྜལ་ཕུལ། ཕྱག་འཚལ་མཆོད་པ་ཕུལ། དགེ་བ་སོགས།